རྣམ་པ་ཚོ་སྐུ་ཁམས་བཟང་། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཉི་ཧོང་དུ་བདུན་ཕྲག་གཉིས་ཙམ་གྱི་རིང་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་དང་། ཡང་དེ་བཞིན་དུ་བོད་མདོ་ཁམས་རྟ་བོ་ས་ཁུལ་དུ་བོད་མི་ཞིག་གིས་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཉི་ཧོང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ཁམས་རྟ་བོ་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་པ་རྟ་བོ་བློ་བཟང་སྦྱིན་པ་ལགས་གདན་འདྲེན་བྱས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། སྐུ་ཁམས་བཟང་། ད་ལྟ་ཀུན་གླེང་གི་བདུན་རེའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་གཟའ་པ་སངས་ཀྱི་གསར་འགྱུར་ནང་། རིང་མིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ཨེ་ཤི་ཡའི་རྒྱལ་ཁབ་བཞི་ལ་ཕེབས་འཆར་ཡོད་པ་དང་། ཐེངས་འདིའི་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་དུ་གཙོ་བོ་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་གྲུབ་པའི་སྐོར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་པའི་བོད་ཀྱི་དབང་འཛིན་པ་ཞེས་པའི་ཕྱག་དེབ་དབུ་འབྱེད་གནང་བའི་སྐོར། སོག་རྫོང་གི་མི་བཞི་འཛིན་བཟུང་བྱས་པའི་གསར་དུ་ཐོན་པའི་གནས་ཚུལ་དང་གསར་འགྱུར་ཁག་ཅིག་བཅས་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་རྗེས་མའི་ནང་སྲིད་འཛིན་ཨོ་བྷ་མ་མཆོག་ཉི་ཧོང་གཙོས་པའི་ཨེ་ཤི་ཡའི་ཡུལ་གྲུ་བཞི་ལ་ཕེབས་འཆར་ཡོད་པས། ཨེ་ཤི་ཡའི་ལྟེ་གནས་ཀྱི་སྲིད་བྱུས་དང་འབྲེལ་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཀྱི་རེ་འདོད་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་དུས་མཚུངས། རྒྱ་ནག་གིས་ས་ཐོག་དང་མཚོ་ཐོག་ནས་གནའ་བོའི་དར་ལམ་གྱི་འབྲེལ་ལམ་བསྐྱར་གསོ་བྱེད་རྒྱུའི་སྲིད་བྱུས་ཤིག་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Good afternoon, everybody. ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གཟའ་འཁོར་རྗེས་མའི་ཚེས་23ཉིན་ཨེ་ཤི་ཡའི་ནང་ཡོད་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་གི་ནང་རྒྱལ་དོན་འཚམས་འདྲིར་ཕེབས་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་དེ་སྔ་ལོ་གསུམ་གོང་དུ་གསུངས་ཡོད་པ་ནང་ལྟར། ཨེ་ཤི་ཡའི་ནང་གི་འཚམས་གཟིགས་དེ་གལ་ཆེའི་དོན་ཆེན་ཞིག་ལ་ངོས་འཛིན་གནང་བ་དང་ཆབས་ཅིག་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ། མ་ལེ་ཤི་ཡ་དང་ཧྥི་ལི་པིན་བཅས་ཀྱི་ནང་ཆིབས་བསྒྱུར་གནང་བའི་སྐབས་དེར། རྒྱལ་ཁབ་སོ་སོའི་འབྲེལ་ཡོད་དཔོན་རིགས་ཁག་དང་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡོད་པ་རེད། གསལ་སྟོན་གནང་བ་ལྟར་ན། འཚམས་གཟིགས་འདིའི་སྐབས་ཨ་མི་རི་ཀ་དང་ཧྥི་ལི་པིན་ཡུལ་གཉིས་དབར་བདེ་འཇགས་ལས་དོན་དང་འབྲེལ་བའི་མཐུན་གྲོས་ཤིག་ལ་མཚན་རྟགས་འགོད་རྒྱུའི་འཆར་གཞི་ཡོད་འདུག་པ་དང་། མཐུན་གྲོས་དེ་ཐོག་ནས་མ་འོངས་པར་ཨ་མི་རི་ཀའི་དཔུང་དམག་དང་དམག་གི་གནམ་གྲུ་དང་། དེ་བཞིན་གྲུ་གཟིངས་ལ་སོགས་ཧྥི་ལི་པིན་ནང་རྟེན་གཞི་བྱེད་ཆོག་རྒྱུའི་ཆ་རྐྱེན་ཡོང་གི་ཡོད་པ་རེད། དེང་སྐབས་རྒྱ་ནག་གི་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་རྒྱས་པའི་སྐབས་དེར། རྒྱ་ནག་གི་གཡས་གཡོན་ཁྱིམ་མཚེས་ཡུལ་གྲུ་ཁག་དང་། དམིགས་བསལ་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནུས་ཤུགས་ལྡན་པའི་སྒོ་ནས་མཚོ་གླིང་ཁག་གི་བདག་དབང་རྩོད་ལེན་བྱེད་ཤུགས་ཆེ་རུ་བཏང་སྟེ། ཁྱིམ་མཚེས་རྒྱལ་ཁབ་ཚོར་སུན་གཙེར་ཆེ་རུ་བཏང་ཡོད་པ། དེའི་ཁར། ཉེ་བའི་ཆར་ར་ཤི་ཡས་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་གྱི་ཆ་ཤས་ཁྲི་མི་ཡའི་གླིང་ཟུར་དེ་བཙན་བཟུང་བྱས་ཡོད་པ་སོགས་ཀྱི་དོན་རྐྱེན་ཁག་ལ་བརྟེན་ནས། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ལྟ་བུས་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་དེ་ཚོའི་བདེ་འཇགས་གནས་སྟངས་དང་ནུས་པ་ཆ་སྙོམས་བཟོ་ཐུབ་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ངོས་ནས་ཀྱང་རྒྱང་ནས་བལྟས་ནས་སྡོད་མཁན་ཞིག་མ་ཡིན་པར། དོན་དངོས་ཐོག་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོར་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་འགན་ལེན་ཡོད་པའི་རྣམ་པ་ཞིག་གསལ་སྟོན་གནང་རྒྱུའི་འཆར་གཞི་ཡོད་པ་རེད། དེ་རིང་གཟའ་པ་སངས་ཉིན་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་དུ་བདུན་ཕྲག་གཉིས་ཙམ་རིང་གི་ཆིབས་བསྒྱུར་གྱི་ཉིན་མཐའ་མ་དེ་ཡིན་པས། རྒྱ་ནག་སྐམ་ས་དང་ཐེ་ཝན། ཧོང་ཀོང་ནས་ཡོང་བའི་རྒྱ་རིགས་ཚོགས་ཁག་སོ་སོ་དང་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་ཉི་ཧོང་དུ་ཡོད་པའི་བོད་པའི་སྤྱི་ཚོགས་ལ་ཡང་མཇལ་ཁ་བསྩལ་གནང་སྟེ་ཆིབས་བསྒྱུར་ལེགས་གྲུབ་བྱུང་འདུག་ཁ་སང་རྒྱལ་ས་ཊོ་ཀིའོ་རུ་དད་ལྡན་པར་གསུང་ཆོས་བསྩལ་གནང་ཡོད་པ་དང་། གསུང་ཆོས་དེ་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གསལ་འདེབས་ཞུས་པ་ཞིག་རེད། བདུན་ཕྲག་འདིའི་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གསང་སྔགས་ཆོས་བརྒྱུད་ཀོ་ཡ་སན་གྱི་གཙུག་ལག་སློབ་གྲྭར་ཆོས་ཕྱོགས་ཀྱི་ལམ་སྟོན་མཛད་པའི་རྗེས་སུ། གཟའ་ལྷག་པའི་ཉིན་རྒྱལ་ས་ཊོ་ཀིའོ་རུ་ཆིབས་བསྒྱུར་མཛད། སྐབས་དེར་ཚོགས་ཁག་ཁག་ཅིག་དང་མཇལ་འཕྲད་གནང་འདུག་པས། ཉི་ཧོང་དུ་གནས་སྡོད་རྒྱ་གར་བའི་ཚོང་པ་ཚོ་དང་མཇལ་འཕྲད་གནང་སྐབས། བོད་དུ་རྒྱ་གར་ནས་ནང་ཆོས་ཐད་ཀར་གདན་དྲངས་ཏེ། བོད་ལ་ནང་སེམས་ཀྱི་འོད་ཟེར་ཤར་བ་རེད་ཅེས་བཀའ་སྩལ་ཏེ། རྒྱ་གར་དང་བོད་ཀྱི་རྩ་ཆེའི་འབྲེལ་ལམ་སྐོར་བཀའ་སྩལ་གནང་། དེ་ནས་རྒྱ་རིགས་ཚོགས་ཁག་ཅིག་དང་མཇལ་འཕྲད་མཛད་སྐབས། དེ་སྐབས་འཛམ་གླིང་ནང་ནས་རྒྱ་ནག་ཏུ་ནང་པའི་དད་ལྡན་མི་འབོར་ཆེ་ཤོས་ཆགས་ཡོད་པ་དྲན་སྐུལ་མཛད་པ་དང་། ཉེ་ཆར་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་ནི་རྒྱ་ནག་གི་སྲོལ་རྒྱུན་ཆོས་ལུགས་གལ་ཆེན་ཅིག་ལ་ངོས་འཛིན་གནང་སྟེ། འདས་པའི་དུས་སུ་མི་གཤིས་ཤོག་ཁག་ལ་དགག་པ་བརྒྱབ་པའི་སྐབས་དང་། རིག་གནས་གསར་བརྗེའི་སྐབས་སུ་ནང་ཆོས་ལ་གཏོར་བཤིག་བཏང་ཐབས་བྱས་པའི་རྗེས་སུ། རྒྱ་ནག་གི་མི་རབས་ལྔ་པའི་དཔོན་རིགས་ཀྱིས་ནང་ཆོས་གལ་ཆེར་ངོས་འཛིན་བྱས་པ་ནི་དོན་གནད་ཆེན་པོ་རེད་ཅེས་བཀའ་སྩལ་འདུག་དེ་རྗེས་ཉི་ཧོང་གི་སོ་ཏོའམ་ཛེན་ཆོས་བརྒྱུད་ཉམས་ལེན་གནང་མཁན་དང་མཇལ་འཕྲད་གནང་ཞིང་། སོ་ཊོ་ཆོས་བརྒྱུད་ཀྱི་དགེ་འདུན་པ་རྣམ་པས་ཉི་ཧོང་དུ་བཙོན་པ་རྣམས་ལ་ཡ་རབས་བཟང་སྤྱོད་སྐོར་སློབ་གསོ་སྤེལ་ནས་མི་ལོ་50་འཁོར་བའི་དུས་དྲན་དུ་གོང་ས་མཆོག་ལ་གདན་ཞུ་ཕུལ་བ་ཞིག་དང་། སོ་ཊོ་ཆོས་བརྒྱུད་ཀྱི་འགན་འཛིན་གཞོན་པས་ཆིབས་བསྒྱུར་མཛད་རིང་གོང་ས་མཆོག་ལ་མཛའ་བརྩེའི་ཐུགས་ཁུར་བཞེས་པར་བསྔགས་བརྗོད་མཛད་གནང་། ཆོས་བརྒྱུད་ཀྱི་འདུ་ཚོགས་དང་བགྲོ་གླེང་མཛད་འདུག། ད་དྲི་བ་གཅིག་དེ། ཨ་ནི། ཆོས་ཟེར་ཡ་དེ། ཨ་ནི། ཕན་ཐོགས་ག་ཡོད་རེད་པས་ཟེར་ན། དགོས་པ་ག་རེ་རེད། ད་དྲི་བ་དེ་ཆེ་ཤོས་ཤིག་ད། སྤྱིར་བཏང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཁྱིམ་ཚང་ཅིག་འཁྲུག་བསྡད་ཡ་དེ། བྱམས་པ་དང་བརྩེ་བས་ཕོངས་ནས་ཡོང་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འཁྲུག་བསྡད་ཡ་དེ་བྱམས་པ་དང་བརྩེ་བས་ཕོངས་བསྡད་པ་རེད། དམག་འཁྲུག་བརྒྱབ་བསྡད་ཡ་དེ་བྱམས་པ་དང་བརྩེ་བས་ཕོངས་བསྡད་པ་རེད། ཨེ་ནི་ད་ཆོས་ཁས་བླངས་མཁན་གཅིག་གིས་ཨེ་ནི་ཆོས་མི་འདྲ་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་འདུག་བ། ད་དེ་ཆོས་ཀྱི་སྙིང་པོ་དེ་བྱམས་བརྩེ་རེད་བ། དེ་དོ་སྣང་མ་བྱས་པ་བྱས། གཅིག་སོ་སོ་སོའི་ཆོས་ལ་ཞེན་ཆགས་བྱེད་བསྡད་ཅིག་དེ་ངའི་ཆོས་ངའི་ཆོས་ཟེར་ནས་ཞེན་ཆགས་བྱེད་བསྡད་ཆགས་བྱས་ད་དཀའ་ངལ་དེ་འཕྲད་ཀྱི་འདུག་ས། དེ་འདྲ་ཡིན་དུས་ཙང་ནས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། བྱམས་བརྩེ་ཟེར་ཡ་དེ་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་དགོས་མཁོ་ཆེན་པོ་ཡིན་བསྡད་པ། མི་སྒེར་གྱི་སོ་སོའི་འཕྲོད་བསྟེན་གྱི་ཆ་ལ་ཡིན་ནའི་གལ་ཆེན་པོ་ཡིན་པ་འདི་ང་ཚོ་སློབ་གསོ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ཐེངས་འདིའི་ཆིབས་བསྒྱུར་གྱི་ཉིན་མཐའ་མ་སྟེ་གཟའ་ཕུར་བུའི་ཉིན་ཊོ་ཀིའོ་རུ་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མ་བཅས་ཀྱི་འཆད་ཁྲིད་མཛད་ཡོད་པ་རེད། བྱས་ཙང་ད། སྟོང་པ་ཟེར་ཡ་དེ་བརྟེན་ནས་བཏགས་པར་ཟེར་གྱི་རེད། བརྟེན་ནས་འབྱུང་བ་ཟེར་གྱི་རེད་ཟེར་ཙང་ནས་ད་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ། གཟུགས་དེ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ངོ་བོ་ཉིད་གྲུབ་པས་སྟོང་བ་རེད། གཟུགས་སྟོང་པའི་རང་བཞིན་རེད། གཟུགས་སྟོང་པའོ། གཟུགས་ངོ་བོ་ཉིད་གྲུབ་པས་སྟོང་བ་ཡིན་དུས་ཙང་ནས་གཞན་ལ་ལྟོས་པ་དེ་ཨེ་ནི་འཐད་པ་རེད། གཞན་ལ་ལྟོས་པ་དེ་འཐད་པ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་ལ་ལྟོས་ནས་རྒྱུ་རྐྱེན་གྱིས་གྲུབ་པ་དེ་རྒྱུ་རྐྱེན་གྱིས་གྲུབ་ཡ་དེ་འཐད་པ་རེད། དེ་འདྲ་ཡིན་དུས་གཟུགས་ཟེར་ནས་ཁོ་འབྱུང་བ་མང་པོ་ཞིག་འདུས་ནས་ཨེ་ནི་འབྱུང་འགྱུར་གཟུགས་ཟེར་ནས་ཐ་སྙད་བཏགས་ཡ་དེ་ཁོ་བྱུང་བ་རེད་བ། འབྱུང་བ་ཆ་བཞག་ནས་མང་པོ་ཞིག་ལྟོས་ནས་གྲུབ་བསྡད་འདུག་བ། ས་དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ་ཟེར་ཏེ་ཏག་ཏག་འགྲོ་གི་འདུག་བ། གཞན་གཟུགས་མེད་པ་རེད། སྟོང་པ་ཟེར། གཟུགས་གཟུགས་ཀྱིས་སྟོང་པ་རེད། གཟུགས་ཨེ་ནི་དེ་རེད། གཟུགས་དེ་གཟུགས་མེད་པ་རེད། གཟུགས་མེད་པ་དེ་གཟུགས་རེད་ཟེར་ན། འགལ་འདུའི་ཕུང་པོ་རེད་བ། གོ་ཡ་ཁྱོན་མི་འདུག་སྨྱོན་པའི་སྨྱོ་ལུགས་སོགས་ཅིག་རེད་ཨེ་ནི། གཟུགས་གཟུགས་མེད་པ་རེད། གཟུགས་མེད་པ་གཟུགས་རེད་ཟེར་ན་ད་ག་རེ་འདུག་གོ་ཡ་ཁྱོན་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་ཟེར་དེ་ད་སྟོང་པ་ཉིད་ཟེར་དེ་རྟེན་འབྱུང་གི་དོན་རེད། ས་དེ་འདྲ་ཡིན་དུས་གཟུགས་བརྟེན་ནས་བྱུང་བ་རེད། བརྟེན་ནས་བྱུང་བ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད། འོ་ད་ངོ་བོ་ཉིད་གྲུབ་པས་སྟོང་ཡིན་དུས་ཙང་ནས་གཟུགས་འཐད་པ་རེད། ཏག་ཏག་འགྲོ་འདུག་ག་དེ་གཉིས་པོ་དེ། ཆིབས་བསྒྱུར་མཛད་ཡུལ་ཉི་ཧོང་རྒྱལ་ཁབ་ཏུ་ནང་ཆོས་སྔོན་དུ་དར་ཡོད་པས། དུས་རབས་དྲུག་པ་ནས་རྒྱ་ནག་བརྒྱུད་ནས་ནང་ཆོས་དར་ཁྱབ་བྱུང་ཡོད། ཐེག་ཆེན་གྱི་ཆོས་དང་གསང་སྔགས་ཀྱི་ཆོས། དེ་བཞིན་སྒོམ་སྒྲུབ་ཀྱི་ཆོས་བརྒྱུད་སོགས་ནང་པའི་ཆོས་བརྒྱུད་མང་ཞིང་། མི་ས་ཡ་126་ལྷག་ཡོད་པའི་ཉི་ཧོང་རྒྱལ་ཁབ་ཏུ་ནང་ཆོས་དང་ཤིན་ཏོ་ཆོས་བརྒྱུད་ནི་ཡུལ་གྱི་ཆོས་བརྒྱུད་རྙིང་ཤོས་གཉིས་ཡིན་འདུག། བདུན་ཕྲག་འདིའི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་པའི་བོད་ཀྱི་དབང་འཛིན་པ་ཞེས་པའི་ཕྱག་དེབ་དབུ་འབྱེད་གནང་འདུག། དེབ་ནང་བོད་ཁུལ་དུ་དོན་དམ་དབང་སྒྱུར་བྱེད་མཁན་རྒྱ་རིགས་ཡིན་པ་གསལ་གྱི་ཡོད་པ་དང་། དེ་བཞིན་སྲིད་སྐྱོང་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་དབུ་འབྱེད་གནང་འདུག། གཟའ་ལྷག་པའི་ཉིན་རྡ་རམ་ས་ལའི་བཀའ་ཤག་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་པའི་བོད་ནང་གི་དབང་འཛིན་པ་ཞེས་པའི་དེབ་དེ་དབུ་འབྱེད་གནང་བ་རེད། ཤོག་གྲངས་300་ལྷག་ཡོད་པའི་བོད་ཡིག་ནང་བཏོན་པའི་དེབ་དེ་ལས་བོད་ཁུལ་དུ་དབང་འཛིན་མཁན་རྒྱ་རིགས་ཡིན་པ་གསལ་སྟོན་བྱས་ཏེ། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་ནི་མིང་བཏགས་པ་ཙམ་ལས་དོན་དམ་དུ་མེད་པར་གྲུབ་ཡོད། ལྷག་པར་དུ་ད་ཕན་བོད་རིགས་མི་འབོར་90%་ལྷག་ཡོད་པའི་བོད་རང་སྐྱོང་ལྗོངས་སུ་དབང་ཆ་མཐོ་ཤོས་ཟིན་མཁན་དམར་ཤོག་དྲུང་ཆེར་བོད་པ་བསྐོ་གཞག་བྱས་མེད་པ་རེད། རྒྱ་ནག་གི་བཅའ་ཁྲིམས་དགོངས་དོན། བོད་རང་སྐྱོང་ལྗོངས་ནང་ལ་རང་སྐྱོང་ཡོད་མ་རེད་ཞེས་བྱས་ང་ཚོས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད། ད་ཁུངས་ལྡན་དེ་ག་ནས་ཆགས་ཀྱི་ཡོད་རེད་ཟེར་ན། ད་ཏང་གི་སྒྲིག་འཛུགས་འདི་ནང་ལ་གོ་གནས་མཐོ་ཤོས་ཏང་གི་དྲུང་ཆེ་འདི་ད་ལྟ་བར་དུ་ནམ་ཡང་བོད་རིགས་ཆགས་ཡོད་མ་རེད་ཞེས་བྱས་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ད་དབང་ཆེ་ཤོས་འདི་ཁོ་རང་རེད། བོད་རིགས་ཡོད་མ་རེད་ཞེས་བཤད་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཏང་གི་ལས་བྱེད་མཐོ་ཤོས་15་ནང་ནས་དགུ་རྒྱ་རིགས་བྱས། དྲུག་བོད་རིགས་ཡིན་པ་ཡིན་ན། ཨ་ནི་ད་ལྟ་དབང་ཆ་མེད་པའི་ཐོག་ཡོད་རྒྱུ་འདི་གི་སྒྲིག་འཛུགས་འདི་ནང་ལ་ཡིན་པ་ཡིན་ན་ཡང་མང་ཉུང་ཁྱད་པར་ཕྱིན་བཞག་པ་ནི་དབང་ཆ་མེད་པ་གསལ་པོ་ཞེ་དྲག་རེད། ཉམས་ཞིབ་པས་ངོ་སྤྲོད་གནང་སྟངས་ནས་དེབ་ནང་གྲངས་ཉུང་མི་རིགས་ཀྱི་ཁེ་དབང་གི་ཁྲིམས་ལུགས་དང་གཞུང་འབྲེལ་བཤད་སྟངས་གཉིས་སུ་ཡོད་པ་དེ་དོན་དངོས་སུ་མེད་པར་གྲུབ་ཡོད་པ་རེད། ད་རེས་འདི་ང་ཚོའི་གི་ད་ལྟ་བོད་ཀྱི་ ས་ཁུལ་ནང་ལ་ཡོད་བསྡད་པའི་དཔོན་རིགས། ཨ་ནི་བོད་པ་ག་ཚོད་ཡོད། རྒྱ་རིགས་ག་ཚོད་ཡོད། ག་རེ་ག་རེ་ཡོད་ཟེར། ག་རེ་ཟེར་ན་ཁོང་ཚོས་ཀྱི་རྒྱ་མི་གི་ད་ནི་ཤོག་ཡིག་ཆ་དཀར་པོ་ནང་ལ་ཡིན་ན་རེད། ག་རེ་ཡིན་ན་ཧམ་བཤད་ཞེ་དྲག་ཅིག་འདུག་བ། ལྷག་པར་དུ་རྣམ་པ་ཚོ་དེ་གཅིག་གཟིགས་པ་ཡིན་ན། དཔེར་ན་རྩ་ཁྲིམས་ནང་ལ་གཟིགས་པ་ཡིན་ན་རེད། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་ལ་གཟིགས་པ་ཡིན་ན་རེད། མི་རིགས་རང་སྐྱོང་བྱས་བསྡད་པའི་མི་མང་ཚོ་ལ་ཐོབ་ཐང་ག་རེ་ག་རེ་ཡོད་ཟེར་ཡ་ཅིག་ཡོད་རེད་བ། དེ་དང་ད་ལྟ་ཡོད་བསྡད་པ་གཉིས་དེ་རྦད་དེ་འགལ་ཟླ་རེད་བསྡད་ཡོད་རེད། བྱས་ཙང་འདི་ང་ཚོ་དམིགས་སུ་བཀར་བྱས་འདི་ནང་ལ་ཕར་བཏོན་ཡོད་རེད། རྡོག་རྡོག་ཅིག་འགལ་བསྡད་ཤག་རྡོག་རྡོག་རེད་བསྡད་ཤག་བོད་པ་འདི་ག་ཙམ་འདུག་རྒྱ་མི་འདི་ག་ཙམ་འདུག་གཞན་དག་མི་རིགས་འདི་ག་ཙམ་འདུག་ཟེར་ཡ་ཅིག་བོད་ནང་གི་དབང་འཛིན་པ་ཞེས་པའི་དེབ་དེའི་ཁུངས་གཏུགས་སའི་ཡིག་ཆའི་ནང་རྒྱ་ནག་གཞུང་གིས་བཏོན་པའི་རྒྱུ་ཆ་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་དབུ་འབྱེད་གནང་ཞིང་། དྲ་ལམ་ཐོག་སྡིངས་ཆ་གསར་སྐྲུན་གནང་སྟེ་བོད་ཀྱི་བདེན་པའི་གནས་ཚུལ་གཏིང་ཟབ་པ་ཁྱབ་སྤེལ་གནང་ཐུབ་རྒྱུའི་རེ་བ་བཅངས་ཡོད་པ་རེད། དེ་ཡིན་དུས་སྐབས་ལ་གཞི་རྩའི་ཁོ་རང་ཚོ་ནང་བཞིན་འགྲོ་སོང་རྒྱ་ནག་གཞུང་གིས་འགྲོ་སོང་བཏང་བ་ནང་བཞིན་མི་ཆའི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ལ་གང་ཡང་མེད་པ་ཡིན་ནའི་ཡང་བདེན་པ་འདི་ང་ཚོ་ལ་ཡོད་བཞག་པ་འདི་གས་ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ལན་འདེབས་རྒྱག་དགོས་ཡ་དང་བདེན་པ་ག་རེ་ཡིན་པ་འདི་ཕྱི་གསལ་ནང་གསལ་ཞིག་ནི་ཤེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། 2012་ལོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་གནད་དོན་དག་ལ་ཉམས་ཞིབ་ཚད་ལྡན་དང་མ་འོངས་ཆབ་སྲིད་ཀྱི་གདོང་ལེན་བྱེད་ཕྱོགས་ལ་སློབ་སྟོན་དང་ཐབས་ཇུས་བཏོན་ཆེད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཙུགས་གནང་ནས་ད་ཕན་ཉམས་ཞིབ་ཀྱི་དེབ་རིམ་པ་བཏོན་ཡོད་པ་དང་ཉམས་ཞིབ་ཡོད་པའི་རྩོམ་ཡིག་སྤེལ་བ་དང་མཁས་པའི་ཚོགས་འདུ་རིམ་པ་བཞིན་དུ་བསྐོངས་ཏེ་སྤྱི་ཚོགས་ཀྱི་གལ་ཆེའི་གླེང་མོལ་གྱི་ཆ་ཤས་ལེན་བཞིན་པ་རེད། སོག་རྫོང་ནས་བོད་མི་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ལ། ཁམས་སོག་རྫོང་གི་ཁྲི་རྡོ་ཡུལ་ཚོའི་ནང་རྒྱ་ནག་གི་དམ་དྲག་གི་སྲིད་བྱུས་ཛ་དྲག་ཏུ་ཕྱིན་ནས་མུ་མཐུད་ནས་བོད་མི་འཛིན་བཟུང་དང་འགྲོ་སྐྱོད་དམ་དྲག་བྱེད་བཞིན་པ་རེད། ཉེ་ཆར་ནས་བོད་མི་ཚོའི་ནང་དུ་ཡོད་པའི་རྡོ་སྣུམ་རྣམས་ཤང་ངམ་ཡུལ་ཤོག་སྲིད་གཞུང་སར་བསྡུ་རུབ་བྱས་ཏེ་བེད་སྤྱོད་གཏོང་དགོས་ན་རང་གི་ངོས་འཛིན་ལག་ཁྱེར་བཏོན་ནས་མར་ལེན་དགོས་པ་བཟོས་ཤིང་། གལ་ཏེ་རྡོ་སྣུམ་སླར་ཡང་ཉོ་དགོས་ན་སྔོན་ལ་སྲིད་གཞུང་གི་མི་སྣས་ཆོག་མཆན་ཐོབ་དགོས་པ་བཟོས་ཡོད་འདུག་ས་གནས་དེའི་གནས་ཚུལ་བསྡུ་རུབ་བྱེད་མཁན་སྦེལ་ཇམ་དུ་བཞུགས་པ་རིན་ཆེན་ལགས་ཀྱིས་གནས་ཚུལ་བཤད་པ་ལྟར་ན། སོག་རྫོང་གི་བོད་མི་བཞི་འཛིན་བཟུང་བྱས་ཡོད་པ་དང་། སྤྱི་ཟླ་4་པའི་ཚེས་6་ཙམ་ལ་ཁྲི་རུ་དྲིན་མདའ་དགོན་པའི་གྲྭ་བསྟན་གྲགས་ལགས་དང་དགོན་གྱི་སྡེ་ཁུལ་ནས་ཡིན་པའི་མི་སྐྱ་ཕུར་བུ་གཉིས་ས་གནས་རང་ནས་འཛིན་བཟུང་བྱས་པ་དང་། ཉིན་དེ་ཙམ་ལ་ལྷ་ས་ལ་འགྲོ་མཁན་ཁྲི་རྡོ་ཡུལ་སྡེའི་མི་སྐྱ་ཁྲི་འདུན་དང་ཟླ་གྲགས་གཉིས་ལམ་བར་དུ་ནག་ཆུ་ཁ་ནས་འཛིན་བཟུང་བྱས་ཡོད་འདུག་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ལྷོ་ཕྱོགས་རྒྱ་མཚོའི་ནང་གྲུ་ཞིག་ཐིམ་པའི་རྗེས་སུ་ཆར་རླུང་ཤུགས་ཆེ་བའི་གནས་སྟངས་འོག་ཚེ་སྲོག་སྐྱོབ་ཐབས་བྱེད་བཞིན་པ་དང་། གཟའ་ཕུར་བུའི་ཉིན་སྲིད་འཛིན་མཆོག་གྲུའི་གོད་ཆག་བྱུང་སར་ཆེད་ཕེབས་གནང་བ་མ་ཟད། གྲུའི་ནང་ཡོད་པའི་སློབ་ཕྲུག་གི་ཕ་མ་ཚོས་ཁོང་ལ་ཚོར་སྣང་ཆེན་པོའི་ཐོག་བདེ་སྡུག་ཞུས་འདུག་ལྷོ་ཀོ་རི་ཡའི་ཇེ་ཇུ་གླིང་ཕྲན་གྱི་ཉེ་འགྲམ་གྱི་རྒྱ་མཚོའི་ནང་ཐིམ་པའི་གྲུའི་གོད་ཆག་འཕྲད་དེ་ཉིན་གཅིག་སོང་སྐབས། ལྷོ་ཀོ་རི་ཡའི་སྲིད་འཛིན་ཕ་གན་ཧེ་ཡིས་གོད་ཆག་བྱུང་སར་ཆེད་ཕེབས་གནང་སྟེ་གནས་སྟངས་ལ་གཟིགས་ཞིབ་གནང་འདུག་དེ་རྗེས་གར་སོང་ཆ་མེད་གྱུར་པའི་སློབ་ཕྲུག་བརྒྱ་ཕྲག་ལྷག་གི་ཕ་མ་ཚོ་དང་ཐུག་འཕྲད་གནང་སྐབས། ཕ་མ་ཚོས་གཞུང་གི་མྱུར་སྐྱོབ་ལས་དོན་ལ་འཐུས་ཤོར་སོང་བར་སྐྱོན་བཏོན་ཏེ་སེམས་ཁྲལ་དང་ཁོང་ཁྲོའི་རྣམ་འགྱུར་སྟོན་ཞིང་། སྲིད་འཛིན་མཆོག་གིས་ཕ་མ་སྤུན་མཆེད་ཀྱི་སེམས་འཚབ་ལ་བསམ་ཤེས་བྱེད་ཀྱི་ཡོད་ཅེས་གསུངས་ཤིང་། 이런 있을 수 없는 일이 གཞུང་གི་མྱུར་སྐྱོབ་ལས་མི་རྣམས་ཀྱིས་མིའི་ཚེ་སྲོག་སྐྱོབ་རྒྱུར་འབད་བརྩོན་མཐའ་གཅིག་ཏུ་ཞུ་རྒྱུ་མ་གཏོགས། ལྷན་དུ་ཡོད་པའི་ལས་བྱེད་པས་རང་འགན་རང་འཁུར་གྱིས་ལས་ཀ་ནས་རྩ་དགོངས་ཞུ་རྒྱུ་ལས་ལྷག་མེད་ཅེས་གསུངས་འདུག་གྲུའི་ནང་ཁྱོན་བསྡོམས་མི་475་ཡོད་པ་དང་། དེའི་ནང་སློབ་ཕྲུག་325་ཡོད་པ་རེད། གཟའ་ལྷག་པ་བར་མྱུར་སྐྱོབ་ལས་མི་ཚོས་མི་179་ཡི་སྲོག་སྐྱོབ་ཐུབ་པ་རེད། དེ་རྗེས་གོད་ཆག་བྱུང་ཡུལ་དུ་ཆར་རླུང་ཆེ་ཞིང་མིག་གསལ་པོ་མཐོང་མི་ཐུབ་པའི་གནམ་གཤིས་བཏོན་ཡོད་ཀྱང་། ད་དུང་ཚེ་སྲོག་སྐྱོབ་ཐབས་བྱེད་བཞིན་པ་རེད། མི་14་འདས་གྲོངས་ཕྱིན་པ་གཏན་འཁེལ་ཡིན་པ་དང་། ད་དུང་འདས་གྲོངས་སོང་བའི་ཁ་གྲངས་འཕར་ཉེན་ཡོད་ཅིང་། ད་ལྟའི་ཆར་གྲུ་དེ་མཚོའི་ནང་ཐིམ་དགོས་པའི་རྒྱུ་རྐྱེན་གསལ་པོ་མེད་པ་དང་། ཉེན་ཁ་མ་འཕྲད་སྔོན་དུ་གྲུའི་འགོ་གཙོ་ཡིས་འགྲུལ་པ་རྣམས་ལ་དུས་ཚོད་རིང་ཐུང་ལ་དཔག་པའི་ཉེན་གཡོལ་གྱི་བརྡ་སྟོན་བྱེད་ཐུབ་མེད་པའི་སྐྱོན་བཏོན་འདུག་མཚམས་འདིར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བདུན་ཕྲག་འདིའི་རིང་བྱུང་བའི་གསར་འགྱུར་གལ་ཆེན་ཁག་ཅིག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་རེད། ཁ་སང་ཨ་རིའི་སྲིད་འཛིན་མཆོག་གིས་རྨས་སྐྱོན་ཕོག་པའི་དམག་ཟུར་གྱི་གནས་སྟངས་ལ་དོ་སྣང་བསྐྲུན་ཆེད། དམག་ཟུར་གྱི་ལོ་རེའི་རྐང་འཁོར་བ་རྣམས་ཕོ་བྲང་དཀར་པོའི་ནང་དགའ་བསུ་ཞུས་ཤིང་། སྲིད་འཛིན་གྱིས་འགོ་འཛུགས་ཀྱི་སྒྲ་བཏང་སྟེ་རྐང་འཁོར་བ་རྣམས་ཀྱིས་སྐོར་སྐྱོད་དུ་ཞུགས་པ་དང་། དེ་ནི་སོ་སོའི་གནས་སྟངས་ལ་གཞན་གྱི་དོ་སྣང་དང་དངུལ་བསགས་རྒྱུའི་ལས་གཞི་མང་པོའི་ནང་ནས་གཅིག་རེད། མདུན་དུ་རྐང་འཁོར་མང་པོ་ཞིག་གི་རྐང་པ་བཅད་དགོས་ཆགས་ཡོད་སྟབས། ཁོང་ཚོའི་ལུས་པོའི་གནས་སྟངས་ལ་གཞིགས་ནས་བཟོས་པའི་རྐང་འཁོར་བཏང་པ་རེད། དམག་ཟུར་རྨས་མ་རྣམས་ཀྱི་ལུས་སེམས་ཀྱི་བདེ་ཐང་སླར་གསོ་བྱེད་ཆེད་རྐང་འཁོར་བྱས་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་གིས་ཤར་ཡུ་རོབ་ཀྱི་ཡུལ་གྲུ་ཡུཀ་རེན་གྱི་དཀའ་རྙོག་ཞི་འཇམ་དུ་གཏོང་རྒྱུའི་ཆེད་དུ། ཡུཀ་རེན་དང་ར་ཤི་ཡ། ཡུ་རོབ་སྤྱི་མཐུན་བཅས་ཀྱི་ཕྱི་འབྲེལ་མི་སྣའི་མཉམ་དུ་གྲོས་མཐུན་བྱུང་ཅེས་གསུངས་འདུག Lay down their arms, leave the buildings, and pursue their political objectives གྲོས་མཐུན་ནང་ཡུལ་གྱི་ཤར་ཕྱོགས་ཀྱི་གཞུང་གི་ལས་ཁུངས་བཙན་བཟུང་བྱེད་མཁན་ལ་ ཉེས་པ་ཆག་ཡང་བཏང་པ་དང་། ཁྲིམས་འགལ་དམག་སྡེ་ཚོགས་པས་འགོ་དམག་བཀག་སྡོམ་བྱེད་རྒྱུ་བཅས་ཚུད་ཡོད། གྲོས་མཐུན་དེ་ཤོག་བུའི་ནང་ལྷག་སྲིད་པའི་དངངས་འཚབ་ཡོད་སྟབས། ཨ་མི་རི་ཀས་ར་ཤི་ཡའི་གཞུང་ལ་གྲོས་མཐུན་ལག་ལེན་མ་བསྟར་ན། ད་དུང་དཔལ་འབྱོར་ཉེས་ཆད་བཀལ་རྒྱུ་ཡིན་ཅེས་གསུངས་འདུག། འཆར་གཞི་ལྟར་ན། ཕྱི་ཟླ་4་པའི་ཚེས་16་ཉིན་དབྱིན་ཇི་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་འཚོགས་རྒྱུ་ཡིན་ཀྱང་། རྒྱ་ནག་ཕྱོགས་ནས་ཕྱིར་འཐེན་བྱས་འདུག། རྒྱ་ནག་གིས་དབྱིན་ཇིའི་གཞུང་གི་ཐོབ་ཐང་གི་གནད་དོན་བེད་སྤྱོད་བཏང་སྟེ། རྒྱ་ནག་གི་ནང་དོན་ལ་ཐེ་ཇུས་བྱས་པའི་སྐྱོན་འཛུགས་བྱས་ཡོད་པ་རེད། སྤྱིར་དབྱིན་ཇི་གཞུང་གིས་རྒྱ་ནག་གཞུང་དང་འབྲེལ་མེད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཚོགས་འདུ་བསྐོང་རྒྱུའི་ཚེས་གྲངས་གཏན་འབེབས་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་ང་ཚོའི་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལས་རིམ་རྒྱས་པར་ཁག་ཉིན་ལྟར་རླུང་འཕྲིན་ཐོག་ནས་གསན་རྒྱུ་ཡོད་ལ། ང་ཚོའི་དྲ་ཚིགས་ཁ་བྱང་www.voatibetan.com་ཐོག་ནས་གསན་གཟིགས་གནང་རོགས། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གོང་ས་མཆོག་གི་ཉི་ཧོང་ནང་གི་མཛད་འཕྲིན་དང་ཁམས་རྟ་བོ་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་སྐོར་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་བ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་སྣང་གི་བོད་ལ་གཟིགས་པར་ཞུ། ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་བྱུང་། ཁྱོད་ཚོ་བདེ་མོ་ཡིན་ན། ད་དྲ་རྒྱ་དར་བ་ནས་ང་ཚོ་མིའི་རིགས་ལ་དགེ་སྐྱོན་གཉིས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་རེད། ང་ཚོ་བོད་མིའི་སྤྱི་ཚོགས་ལ་མཚོན་ན་ཡང་བོད་མི་ཚོ་བོད་ཕྱི་ནང་གཉིས་སུ་ཁ་གྱེས་ཡོད་པ་དང་། ཡང་འཛམ་གླིང་ཧྲིལ་བོ་ལ་ཁ་འཐོར་ཡོད་པ། ད་ག་ནང་བཞིན་གྱི་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་ད་བོད་མི་ཚོ་རང་རང་གི་ས་ཁོངས་སུ་འཚོ་གནས་བྱས་ཡོད་པ་ལ་སོགས་པ་གི་ད་འབྲེལ་ལམ་སྐྱོང་རྒྱུ་དང་འབྲེལ་བ་བྱ་རྒྱུ་དེ་ཡིན་ན་གལ་ཆེ་བའི་གྲུབ་ཆ་ཆེན་པོ་ཅིག་གྱུར་ཡོད་དུས་སྐབས་ལ། དྲ་རྒྱའི་བརྒྱུད་ལམ་གྱིས་འདི་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་རེད། རང་རེའི་བོད་མིའི་གནས་བབ་ལ་དྲ་རྒྱའི་བརྒྱུད་ལམ་གྱིས་ཕྱོགས་གཅིག་ནས་ཕན་ཡོན་གྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་དང་། དཔེར་ན། གཟའ་འཁོར་འདིའི་ནང་དུ་བོད་མདོ་ཁམས་རྫ་སྐྱེ་རྒུ་མདོ་ལ་རང་བྱུང་ས་ཡོམ་གྱི་གོད་ཆག་བྱུང་སྟེ་མི་ལོ་ཧྲིལ་བོ་4་འགོར་བའི་དུས་ཚོད་ཅིག་ཡིན་ལ། ང་ཚོས་ནམ་ཡང་བརྗེད་པར་མི་འགྱུར་བ་གི་ཉིན་མོ་འདི་ལ་དྲ་རྒྱའི་བརྒྱུད་ལམ་དུ་བོད་ཕྱི་ནང་གི་བོད་མི་ཚོས་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་རྗེས་དྲན་དང་ཕྱིར་དྲན་བྱས་སོང་། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མི་ཚོས་ལོ་4་གོང་གི་ས་ཡོམ་གོད་ཆག་གི་ཁྲོད་ཀྱི་སྐྱེ་རྒུ་མདོའི་མི་མང་གི་རྣམ་པ་དང་། ཡུལ་ལུང་གང་ས་ནས་ཕེབས་པའི་རོགས་སྐྱོར་ལས་མི་སོགས་ཀྱི་འདྲ་པར་འདེམས་བཀོད་ཀྱིས། ལོ་4་གོང་གི་ཞོགས་པ་དེར་བོད་རིགས་སྤུན་ཟླ་མང་པོ་གི་མི་ཤི་ཁྱིམ་སྟོང་གི་སྣང་ཚུལ་རྣམས་རྗེས་དྲན་དང་ཕྱིར་དྲན་བྱས་སོང་ལ། དེའི་ཁྲོད་དུ་སྙན་ངག་གི་ལམ་ནས་རྗེས་དྲན་བྱེད་མཁན་གྱི་ཁྲོད་དུ་བོད་ཀྱི་སྙན་ངག་པ་དང་གཞས་ཚིག་རྩོམ་པ་པོ་འབྲོང་ངམ་འབྲུག་ལྷ་རྒྱལ་ལགས་ཀྱིས། ས་ཆེན་གྱི་གཡོ་འཁྱོམ་ཁྲོད་སྐྱོད་པའི་གཟན་ཤ་དམར་པོ་ཅེས་པའི་སྐྱེ་རྒུ་མདོ་གི་ས་ཡོམ་ཁྲོད་ཀྱི་གྲྭ་བཙུན་ཚོར་ཕུལ་བའི་སྙན་ངག་ཅིག་འདི་ལྟར་བྲིས་འདུག། ས་ཆེན་གྱི་གཡོ་འཁྱོམ་ཁྲོད་ན་བྲེལ་འཚུབ་ཀྱིས་སྐྱོད་པའི་གཟན་ཤ་དམར་པོ། དུས་དེར་ངས་དངོས་གནས་སྙིང་རུས་པའི་གཏིང་རིམ་ནས་སངས་རྒྱས་ཀྱི་འོད་ཟེར་ཁྱོད་ལས་གཟུགས་ཅན་དུ་མཐོང་བྱུང་ལ། བྱང་སེམས་ཀྱི་དུང་སྐད་ཁྱོད་ལས་ཇི་བཞིན་དུ་ཐོས་བྱུང་། སྙིང་རྗེ་ཡི་རང་གཟུགས་ཁྱོད་ལས་མངོན་སུམ་དུ་རེག་ཡོད། ཐུགས་རྗེ་ཆེ། ས་ཆེན་གྱི་གཡོ་འཁྱོམ་ཁྲོད་སྐྱོད་པའི་གཟན་ཤ་དམར་པོ། སྒང་ནས་སྙན་ངག་པ་འབྲོང་ལགས་ཀྱིས་བྲིས་པ་ལྟར་དུ་ལོ་ངོ་4་གོང་གི་སྐྱེ་རྒུ་མདོ་གི་ས་ཡོམ་གྱི་སྐབས་སུ། བོད་ཁུལ་གྱི་དགེ་འདུན་པ་མང་པོ་ཅིག་ལམ་ཐག་རིང་པོ་བརྒྱུད་དེ་ས་གནས་ལ་འབྱོར་ཏེ་རོགས་སྐྱོར་གནང་བའི་ལས་གཞི་རྣམས་ཡིན་ན་ང་ཚོའི་བོད་མིའི་སྤྱི་ཚོགས་ལས་བརྒལ་ཏེ་རྒྱལ་སྤྱིའི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཡིན་ན་ཡང་ཡང་ཡང་དུ་མཐོང་རྒྱུ་ཡོད་གི། ཡང་དྲ་རྒྱའི་བརྒྱུད་ལམ་ཁག་ཏུ་སྐྱེ་རྒུ་མདོ་གི་གནོད་ཐེབས་ས་ཁུལ་གྱི་གྲོང་ཁྱེར་འཛུགས་སྐྲུན་གྱི་རྣམ་པ་གསལ་བོ་མངོན་པའི་འདྲ་པར་མང་པོ་ཅིག་མཐོང་རྒྱུ་ཡོད་པ་ལྟར་དུ། ད་ལྟའི་སྐྱེ་རྒུ་མདོ་གི་གནས་སྟངས་དངོས་དེ་ག་འདྲ་ཅིག་ཡིན་མིན་གྱི་ཐད་ལ་སེམས་ཁུར་བྱེད་མཁན་གྱི་དྲ་གྲགས་ཡང་མང་པོ་ཅིག་ཡོད་གི། དྲ་གྲགས་ཚོས་སྐྱེ་རྒུ་མདོ་གི་ཁང་བརྩེགས་གསར་བའི་འཛུགས་སྐྲུན་དང་འཛུགས་སྐྲུན་གྱི་རྒྱུ་སྤུས། ས་གནས་མང་ཚོགས་ཀྱི་སྡོད་གནས་དང་གཞིས་ཀའི་བདག་དབང་སོགས་ནི་སུ་ཞིག་གིས་ཁ་གསལ་འགྲེལ་བརྗོད་བྱ་མི་ཐུབ་པའི་ལྐོག་གྱུར་ལྟ་བུ་ཅིག་ཡིན་པ་ཡང་དྲ་རྒྱའི་བརྒྱུད་ལམ་དུ་བསམ་ཚུལ་སྤེལ་བཞིན་འདུག། དེ་ནས་ཡང་ཉེ་བའི་ཆར་ས་ཁྲའི་སྟེང་གི་བོད་སླར་གསོ་ཟེར་ཡ་གི་དྲ་ལམ་གྱི་ལས་འགུལ་ཞིག་ཁྱབ་ཆེན་པོ་དུ་འགྲོ་བཞིན་ཡོད་པ་དང་། ལས་འགུལ་འདི་ནི་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱིས་རྒྱལ་སྤྱིའི་འཚོལ་ཞིབ་དྲ་ཚིགས་གུ་གལ་ཡིས་གུ་གལ་ས་ཁྲའི་ལས་ཁུངས་ལ་ཞུ་གཏུག་བྱས་པའི་ལས་འགུལ་ཅིག་རེད་འདུག། ཡུ་རོབ་གཞོན་ནུའི་མཐུན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་ལགས་ཡིན་ན། ཐེངས་འདིར་ས་ཁྲའི་སྟེང་གི་བོད་སླར་གསོ་ཟེར་ཡ་གི་ལས་འགུལ་འདིའི་འགན་འཁུར་བ་རེད་འདུག། ཁོང་གིས་སི་ཀེབ་བརྒྱུད་དེ་དྲ་སྣང་གི་བོད་ལ་ལས་འགུལ་འདི་ངོ་སྤྲོད་གནང་དོན། རྒྱ་མི་གིས་བོད་དབང་བསྡུས་ནས་བྱས་ནས་བོད་པའི་གི་གྲོང་གསེབ་དང་གྲོང་ཁྱེར་ས་ཆ་དེ་ཚོ་གཏོར་བ་གཅིག་པོ་མིན་པ་ཨ་ནི་བོད་པའི་གི་ས་ཆ་དེ་ཚོ་ལ་མིང་གསར་བ་བཏགས་པ་རེད། ཨ་ནི་མིང་གསར་བ་ད་དཔེ་བཞག་པ་ཡིན་ན་ད་ལྟ་ཁམས་དར་རྩེ་མདོ་ལ་ད་ལྟ་རྒྱ་མི་གིས་རྐང་གྲིང་ལབ་ཀྱི་འདུག་ཨ་ནི་ད་ནང་བཞིན་ད་འཛམ་བུ་གླིང་གི་ས་བཀྲ་གལ་ཆེ་ཤོས་Google Maps་ནང་ལོགས་ལ་ཨ་ནི་རྒྱ་ཡིག་ནང་ལ་བོད་པའི་གི་ས་ཆ་འཚོལ་དགོས་ཡོད་ན་ཨ་ནི་རྒྱ་ཡིག་ནང་ལ་བསྒྱུར་ནས་སྒྲ་གདངས་འདི་དབྱིན་ཇི་འདི་འདི་ནང་མ་འཚོལ་བ་ཡིན་ན་བོད་སྐད་ནང་རྙེད་ཡ་མེད་པ་རེད་འདུག་ཨ་ནི་ད་འདི་ཡིན་ཙང་ང་རང་ཚོ་གི་ད་ལྟ་འདི་ལས་འགུལ་གསར་བ་Put Tibet Back on the Map་འདི་འདུག་སེ་འགོ་བཙུགས་པ་རེད། ད་ལྟ་Google་ གི་ས་ཁྲའི་ནང་ལོགས་ལ་བོད་ཡིག་བྲིས་པ་ཡིན་ན་ཨ་ནི་ས་ཆ་རྙེད་ཡ་དང་། ཡང་དེ་བོད་པའི་རིག་གཞུང་འདི་ཨ་ནི་དྲ་རྒྱ་ནང་ལོགས་བཅུག་ཡ་དོན་དག་ལ་རེད། སྒང་ནས་བསྟན་འཛིན་ལགས་ཀྱིས་གསུངས་པ་ལྟར་དུ་གཙོ་བོ་དེ་ཡིན་ན་རྒྱལ་སྤྱིའི་འཚོལ་ཞིབ་དྲ་ཚིགས་ཆེ་ཤོས་གུ་གལ་ཡི་ས་ཁྲའི་ཁོངས་སུ་བོད་ཡིག་གིས་བོད་ཀྱི་ས་ཁུལ་ཁག་དྲ་རྒྱའི་སྒང་གི་ས་ཁྲའི་སྒང་འཚོལ་བ་ཡིན་ན་འཚོལ་ཐུབ་པ་བྱ་ཡ་གི་ལས་འགུལ་འདི་གཙོ་བོ་དྲ་རྒྱའི་བརྒྱུད་ལམ་དུ་སྤེལ་བཞིན་ཡོད་དུས་སྐབས་ལ་ཆེད་དུ་དྲ་ཚིགས་ཅིག་བཟོས་ཡོད་པ་མ་ཟད། དྲ་ལམ་གྱི་འབྲེལ་ཐག་ཡིན་ན་ཡང་མང་པོ་ཅིག་བཟོས་འདུག་ཐོག་མར་ལས་འགུལ་གྱི་ཆེད་དོན་དྲ་ཚིགས་ཀྱི་ནང་དུ་གུ་གལ་ས་ཁྲའི་སྟེང་ནས་བོད་ཀྱི་ས་ཁུལ་ཁག་འཚོལ་བར་བོད་ཡིག་གི་མིང་རྣམས་ཁ་སྣོན་བྱ་དགོས་པའི་གལ་ཆེའི་སྐོར་ངོ་སྤྲོད་ཀྱི་བརྙན་པར་དང་། དེ་བཞིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་དང་ཕེ་སི་བུག་གུ་གལ་པ་ལ་སི་སོགས་འདུག་བསྟན་འཛིན་ལགས་ཀྱིས་བརྗོད་ན་མི་ག་ཚོད་ཙམ་ཁོ་ཚོའི་དྲ་ཚིགས་སྒང་ཕེབས་པ་ཡིན་ན་དེ་ནི་མཚན་རྟགས་བསྡུ་རུབ་ཀྱི་གྲངས་ཀ་དང་གཅིག་མཚུངས་ཡིན་པ་དང་། མི་ག་ཚོད་མང་བ་དྲ་ཚིགས་སྒང་ཕེབས་ཏེ་དེའི་ཐད་བསམ་ཚུལ་དྲིས་པ་ཡིན་ན་དེ་ཙམ་གྱིས་ནུས་པ་ཆེན་པོ་ཅིག་ཐོན་ངེས་པ་རེད་འདུག་ཁོང་གིས་ལས་འགུལ་འདི་ཇི་ལྟར་རྒྱབ་སྐྱོར་བྱ་དགོས་པའི་སྐོར་ལ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཨ་ནི་ང་རང་ཚོ་ལས་འགུལ་འདི་ཐོག་ལ་དྲ་རྒྱ་གསར་པ་ཞིག་བཟོས་ཡོད་རེད། དྲ་རྒྱ་འདིའི་མིང་tibetonthemap.com ཟེར། འདི་དྲ་རྒྱ་འདི་སྒང་ལ་ང་རང་ཚོ་གི་དེ་ཚོགས་མི་20གི་འདི་སྒང་ལ་ལོ་ཚད་ད་16ནས་26བར་དུ་རེད། ཁོ་རང་ཚོ་གི་ཚང་མ་དཀའ་ལས་བརྒྱབ་ནས་ས་ཆ་བོད་པའི་གི་ས་ཆ་གྲོང་གསེབ་དང་གྲོང་ཁྱེར་དེ་འདྲ་1600ལྷག་འདི་སྒང་ལ་བོད་ཡིག་དང་དབྱིན་ཇིའི་སྐད་དང་རྒྱ་སྐད་ནང་ལ་བཅུག་པ་རེད། ཨ་ནི་ད་དྲ་རྒྱ་འདི་ད་མཐའ་མ་ལ་ང་ཚོ་འདི་གུ་གལ་ས་ཁྲའི་གི་ལས་ཁུངས་གཙོ་བོ་འདི་ཛུ་རིག་ལ་ཡོད་ཙང་ང་རང་ཚོ་འདི་ཚང་མ་ཕ་གི་ལ་འཛོམས། དྲ་རྒྱ་གི་འདི་སྒང་ལ་མི་མང་གིས་དགའ་བོ་ག་ཚོད་བྱས་ཡོད་མེད་དང་དེ་ཚོ་ཚང་མ་ཕར་ཤོག་གུ་སྒང་ལ་མར་སྤེལ་ནས་ཨ་ནི་གུ་གལ་ལས་ཁུངས་ལ་གཙོ་བོ་ཕར་ཕུལ་ཡ་རེད། ད་ལྟའི་ཆར་མི་མང་པོ་ཅིག་གིས་གུ་གལ་ས་ཁྲ་བེད་སྤྱོད་ཀྱིས་དྲ་རྒྱའི་བརྒྱུད་ལམ་ནས་རང་རང་གི་ལྟ་ན་འདོད་ས་གི་ས་ཆ་དེ་བཙལ་བ་དང་དེ་བཞིན་ས་དབྱིབས་དང་ཡུལ་ལྗོངས་སོགས་མཐོང་ཐུབ་ཀྱི་ཡོད་རེད། དེ་མ་ཟད་པའི་ད་དུང་སྐད་ཡིག་ཡིན་ན་ཡང་མང་པོ་ཅིག་གི་ནང་འཚོལ་བ་ཡིན་ན་དེ་ལྟར་དུ་འཚོལ་ཐུབ་ཀྱི་ཡོད་རེད། ད་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་གླུ་གཞས་འདེམས་སྒྲིག་གི་ལྟ་ཉན་བྱེད་ས་གི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལོ་ངོ་4ཡི་སྔོན་གྱི་སྐྱེ་རྒུ་མདོ་གི་ས་ཡོམ་གོད་ཆག་གི་སྐོར་ནས་གླེང་སློང་ཙམ་བྱས་པ་ཡིན་དུས་སྐབས་ལ། བོད་མདོ་དབུས་ཁམས་གསུམ་གྱི་གླུ་གཞས་སྒྱུ་རྩལ་བ་མང་པོ་ཅིག་གིས་གཞས་ཀྱི་ལམ་ནས་སྐྱེ་རྒུ་མདོ་གི་མི་མང་ལ་སེམས་གསོ་དང་མྱ་ངན་སྐྱིད་སྡུག་མཉམ་མྱོང་བྱས་ཡོད་པ་མང་པོ་ཅིག་མཐོང་རྒྱུ་ཡོད་རེད། དེའི་ནང་ནས་མི་མང་པོ་ཅིག་གིས་དགའ་མོས་བྱེད་ས་གི་དབྱིན་འབྲུག་ཚན་སྡེབ་ཀྱི་གཞས་ཅིག་ལ་ང་ཚོས་མཉམ་དུ་ཉན། བརྩེ་བའི་རྒྱ་མཚོར་འཛད་པ་མེད་ཅེས་པའི་གཞས་འདི་ནི་ལོ་ངོ་ག་ཚོད་ཅིག་ལ་འགོར་ན་སྐྱེ་རྒུ་མདོ་གི་རང་བྱུང་ས་ཡོམ་གྱི་གོད་ཆག་ལ་ཕྱིར་དྲན་དང་བོད་མི་ནང་ཁུལ་གྱི་བརྩེ་སེམས་སྐྱིད་སྡུག་མཉམ་མྱོང་གི་མཚོན་དོན་ལྡན་པའི་གཞས་ཅིག་ཡིན། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས་དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདས་པའི་བདུན་ཕྲག་གཉིས་ཀྱི་རིང་ཉི་ཧོང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་ཐོག་མར་བདུན་ཕྲག་འདི་གི་ནང་ཁམས་རྟ་བོ་ས་ཁུལ་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་དོན་རྐྱེན་བྱུང་བ་ལ་བརྟེན་ནས་ས་ཁུལ་དེ་ལ་དམ་དྲག་དང་དཀའ་ངལ་ག་འདྲ་ཞིག་ཡོང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དང་ཁམས་རྟ་བོ་ས་ཁུལ་གྱི་གནས་ཚུལ་མཁོ་སྤྲོད་པ་རྟ་བོ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། རྟ་བོ་བློ་བཟང་སྦྱིན་པ་ལགས་དེ་རིང་གི་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ཉེ་ཆར་ཐོན་པའི་གསར་འགྱུར་གྱི་ནང་དུ་རང་ལུས་མེར་སྲེག་གི་དོན་དག་དེ་བྱུང་བའི་རྗེས་ལ་ད་རྒྱ་ནག་གི་བདེ་སྲུང་མི་སྣ་མང་པོ་ཞིག་ད་ཁམས་རྟ་བོའི་ཕྱོགས་སུ་སླེབས་ཀྱི་ཡོད་པའི་གནས་ཚུལ་ཞིག་སླེབས་འདུག་ད་ལྟ་ས་ཁུལ་དེ་གའི་གནས་སྟངས་ག་འདྲ་ཞིག་ཆགས་ཡོད་ན། ལགས། ད་དང་པོ་ངས་གསལ་བཤད་ཅིག་ཞུ་ཡ་ལ་ཡ། དེ་ཁ་སང་སྔ་མ་འདི་རང་ལུས་མེར་སྲེག་བཏང་ཡ་གི་དེ་ག་རེ་ཟེར་ས་ཆ་དེ་བི་གི་པར་ནང་ལ་ཡ་དེ་ཚེ་ཁུག་ཀྱོག་འདྲ་བོ་ཅིག་ཐེབས་ཤག་དེ་ས་ཆ་ཁུག་ཀྱོག་ཅིག་ཡིན་ས་རེད་ཟེར་ནས་མི་མང་པོ་ཅིག་གིས་དྲི་བ་དེ་བཏང་བསྡད་ཀྱི་འདུག་ཁྱོད་ཚོ་ཏ་རིག་15་གི་ཨ་ནི་བོད་ནང་ལ་ཡ་ཆུ་ཚོད་12་ཡས་མས་ཤིག་ལ་རང་ལུས་མེར་སྲེག་བཏང་བ་ཡིན་ཙང་། དེའི་ཉི་མ་གི་ཞོགས་ཀས་ཨ་ནི་ཁོ་རྫོང་ཐོག་ལ་འདུག་སེ་འགྲོ་བསྡད་ཤག་ཟེར་ནས་མི་མང་པོ་ཅིག་གིས་མཐོང་ཤག་དེ་ནས་ཁོ་རྫོང་ཐོག་ལ་རང་ལུས་མེར་སྲེག་མ་བཏང་བ་ཅིག་ཕ་གི་ལ་ཡ་ཁོ་སན་ཤང་གི་ཉེ་འགྲམ་ལ་ཨ་ནི་རང་ལུས་མེར་སྲེག་གཏོང་དགོས་ཡ་གི་རྒྱུ་མཚན་ག་འདྲ་འདྲ་བོ་ཅིག་རེད་ཟེར་ཡ་ཡིན་ན། མི་མང་པོ་ཅིག་གིས་འགྲེལ་བཤད་རྒྱག་ཡ་ལ་ཡ། སྔ་མ། ཚེ་དབང་ནོར་བུ་ལགས་དང་ཨ་ནི་དཔལ་ལྡན་ཆོས་མཚོ་དང་དབང་ཕྱུག་སྒྲོལ་མ་ཁོང་ཚོས་ཀྱི་རང་ལུས་མེར་སྲེག་གཏོང་ས་ཀྱི་ས་ཆ་དེ་མི་གི་རྟ་བོ་རྫོང་ཐོག་ལ་ཡ་གཞུང་ལམ་ནང་ལ་འཁེལ་དགོས་རེད། ཁྱོད་ཚོ་དེའི་ཞོགས་ཀས་ཁོ་ཕར་འགྲོ་དུས་ཙམ་པ་ད་ལྟའི་ཆ་ལ་ཡ་ཨ་ནི་རྟ་བོ་ནང་ལ་ཡ་རྫོང་ཐོག་ལ་མི་སེར་གྱི་ད་ཉེན་རྟོག་པའི་ཡིན་པ་གང་ཞིག་ལ་ད་སྒྲིག་ཆས་མ་གོན་པ། མི་སྒེར་པ་ཚོ་གི་དུག་ལོག་གོན་ཡ་དེ་འདྲའི་གི་མི་མང་པོ་ཞེ་པོ་ཅིག་བཀྲམ་བསྡད་ཡོད་རེད་ཟེར། དེ་གི་ལས་ཀ་བྱེད་ཡ་ག་རེ་བྱེད་དགོས་རེད་ཟེར་ན་ད། ཚང་མ་གི་འཇུ་ལ་དེ་འདྲའི་འཁྱེར་ནས་ད་རང་ལུས་མེར་སྲེག་གཏོང་མཁན་ར་དེ་འདྲའི་ཡོད་ན་བསམ། ད་ལྟ་ག་དུས་ཡིན་ན་བཀྲོངས་བསྡད་ཡོད་རེད་ཟེར། ཁྱོད་ཚོ་དེ་འཇུ་ལ་ནང་ལ་རང་ལུས་མེར་སྲེག་གཏོང་བ་ཡིན་ན་ད་མི་བསད་ཡ་ད་དེ་གི་དེ་འཁྱེར་བསྡད་ཡོད་རེད། ཁྱོད་ཚོ་ཁོ་གི་ཞོགས་ཀས་དེ་རྫོང་ཐོག་ལ་འགྲོ་ཡ་དེ་ཕལ་ཆེར་རྫོང་ཐོག་ལ་རང་ལུས་མེར་སྲེག་གཏོང་ཡ་གི་འཆར་གཞི་འདྲ་བོ་ཅིག་བསྟན་ནས་ཕ་གི་ལ་ཡ་ད་ཅིག་ས་ཆ་དེ་གི་དེ་ཡང་ཅིག་སྟབས་བདེ་པོ་འདྲ་བོ་ཅིག་མ་བྱུང་ཡོད་ས་རེད་ཞེས་ངས་གསལ་བཤད་ཞུ་ཡ་གཅིག་འདི་ཡིན། ལགས་སོ། ད་ཕ་གི་རང་ལུས་མེར་སྲེག་གཏོང་བའི་རྗེས་ལ་ཡ་ཨ་ནི་ད་ཡུལ་པ་དང་དེ་ནི་གོ་ཐལ་དགོན་པའི་གི་གྲྭ་པ་ཁ་ཤས་ཤིག་གིས་ད་ཕ་གི་གོ་ཐལ་དགོན་པ་ནང་ལ་ཡ་ཨ་ནི་ཕུང་པོ་ཡ་གདན་འདྲེན་ཞུས། དེ་ནི་ནང་མི་ལ་མར་རྩིས་སྤྲད་ཤག་ནང་མི་ལ་མར་རྩིས་སྤྲད་པའི་ཞོར་ལ་ཨ་ནི་རྫོང་གི་ལས་བྱེད་པ་ཁ་ཤས་ཨ་ནི་ཁོང་ཚོ་ནང་མི་ས་ལ་ཕར་འགྲོ་ནས་རང་ལུས་མེར་སྲེག་གཏོང་ཡ་གི་དོན་རྐྱེན་བྱུང་དགོས་ཡ་ག་རེ་རེད་ཟེར་ནས་འདུག་སེ་བྱས་ནས་སྐད་ཆ་དྲིས་ཤག་སྐད་ཆ་དྲིས་ཡ་གི་དེའི་ལན་དེ་ལ་ཡ་ཨ་ནི་ནང་མིའི་ངོས་ནས་ནམ་ཞག་རྒྱུན་དུ་ད་ཁྱེད་རང་ཚོ་ཕ་གི་ལ་ཡ་རྫོང་ཐོག་ལ་གཟིགས་དང་ག་ཚོད་སུ་དམ་དྲག་བྱེད་ཀྱི་འདུག་བྱས་ཙང་ང་ཚོའི་སྤུ་གུ་ག་དུས་ཡིན་ན་ནང་མི་ལ་ག་རེ་ཞུ་གི་འདུག་ལབ་ན། ད་ཧང་ཟ་ཡ་གི་དཔེ་དམ་དྲག་བྱེད་ཀྱི་འདུག་མི་གི་རྟ་བོ་ནང་ལ་ཡ་ད་ཅིག་ཡར་མར་འགྲོ་དུས་ཅིག་རོགས་པ་མཉམ་དུ་ཡ་ཅིག་མི་བཞི་ལྔ་དེ་འདྲའི་འཛུལ་ནས་ཡ་འཛུལ་མ་བཅུག་ཡ་དང་ཐ་ན་འཕྲུལ་རྟ་ཞོན་ནས་འགྲོ་ན་ཡ་ཡར་མར་འགྲོ་དུས་ཙམ་པ་དཔེ་ཧང་ཟ་ཡ་གི་དམ་དྲག་བྱེད་ཀྱི་འདུག་བྱས་ཙང་དཔེ་མ་སྲིད་པ་ང་ཚོ་རང་དབང་མི་འདུག་ཟེར་ནས་དེ་འདྲའི་ལབ་བསྡད་ཀྱི་འདུག་བྱས་ཙང་དེ་རིང་རང་དབང་མེད་ཡ་གི་རྟགས་འདི་བསྟན་པ་རེད་ཟེར་ནས་ལན་འདི་བརྒྱབ་ཤག་ལགས་སོ། ཞུ་གི་འདུག་དེ་ནས། ལགས། བློ་བཟང་སྦྱིན་པ་ལགས་དེ། ད་ད་ཐེངས་དེ་རང་ལུས་མེར་སྲེག་བཏང་མཁན་དེ་ད་འཕྲིན་ལས་རྣམ་རྒྱལ་ལགས་རེད། ལོ་32་རེད། ཁོ་རང་གི་ད་ཅིག་ད་ད་ལྟ་ལས་ཀ་ག་རེ་བྱེད་དང་ནང་མི་ཚོ་གནས་སྟངས་དེ་ག་འདྲ་ཅིག་ཡིན་པ་དེ་ངོ་སྤྲོད་ཅིག་གནང་ན། ད་ལྟའི་ཆ་ལ་ནང་མིའི་གནས་སྟངས་ག་འདྲ་ཡིན་མིན་དེ་ཞེ་དྲག་གསལ་པོ་ཧ་གོ་ཁག་པོ་བྱེད་ཀྱི་འདུག་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་ཚང་མ་བཀག་ཤག་འདི་བྱེད་དུས་ཙམ་པ་ད་ཏ་རིག་17་གི་ད་དགོང་དག་མཚན་ནག་གུང་ཟེར་གོ་རེད། ད་ཆུ་ཚོད་12་ཡས་མས་ཤིག་ལ་ཡ་ཨ་ནི་ཁ་ཚོ་དགོང་དག་མཚན་ནག་གུང་ཨ་ནི་ཕུང་པོ་ད་ཕུང་ས་གནང་ཤག་རེད་བ། དེ་གི་དེ་ཨ་ནི་མཚན་ནག་གུང་ཨ་ནི་འདུག་སེ་བྱས་ནས་ཕུང་ས་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡང་སྐབས་དེ་དུས་རྫོང་གི་ལས་བྱེད་པ་ཚོ་ཕར་འགྲོ་དུས་ཙམ་པ་དེ་ནས་ནང་མི་ལ་ཡ་ཨ་ནི་ད་བཙན་བཀའ་གཏོང་ཡ་ད་དེ་འདྲས་བྱས་ཡོད་ས་རེད། མ་གཞི་དེ་འདྲས་ཨ་ནི་ཐབས་སྐྱོ་ཁུ་སྐྱོ་དེ་འདྲས་ཕུང་ས་བྱེད་དགོས་ཡ་མི་འདུག་ཟེར་ནས་མི་མང་པོ་ཅིག་གིས་འགྲེལ་བཤད་འདི་བརྒྱབ་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡ་མི་སེར་གྱིས་ཨ་ནི་དམ་དྲག་བྱེད་ཡ་གི་སྐད་ཆ་གོ་ཡ་མི་འདུག་བྱས་ཙང་གོ་ཁག་པོ་བྱེད་ཀྱི་འདུག་དེ་ནས་མི་གཉིས་གསུམ་ཅིག་འཛིན་བཟུང་བྱས་ཤག་ཟེར་གྱི་འདུག་འཛིན་བཟུང་བྱེད་ཡ་གི་རྒྱུ་རྐྱེན་འདི་ད་རང་ལུས་མེར་སྲེག་གཏོང་བའི་སྐབས་སུ་ད་དེ་གཡས་གཡོན་ལ་ད་ལྟ་མི་དེ་ཚོ་གི་ཕུང་པོ་བདག་པོ་བརྒྱབ་དུས་ཙམ་པ་སྐབས་དེ་དུས་ཁྱེད་རང་ཚོ་ པར་བརྒྱབ་ནས་ཕྱི་ལོགས་ལ་པར་ཁྱབ་བསྒྲགས་བྱས་ཤག་ཟེར་ནས་དེའི་དབང་གིས་ད་ལྟ་གཅིག་ལ་ཡ་ཨ་ནི་རི་ཆུང་ཟེར་གི་འདུག་ཨ་ནི་ཁོང་ས་ཤང་གི་ཉེ་འགྲམ་ཁྱོད་ཚོ་ཁོ་དང་པོ་ཨ་ནི་ཕུང་པོ་ཕ་གི་བདག་པོ་བརྒྱབ་དུས་ཙམ་པ་དང་པོའི་གྲས་ལ་ཡོད་ས་རེད། ཁྱོད་ཚོ་འདི་ཁ་ཤས་ཀྱིས་འཛིན་བཟུང་བྱས་ཤག་ཟེར་གི་འདུག་དེ་གི་དེ་གནས་སྟངས་ག་འདྲ་ཡིན་པ་དེ་ཚོ་ཤེས་ཁག་པོ་བྱེད་གི་འདུག་ལགས། ལགས་སོ། ད་རང་ལུས་མེར་སྲེག་བཏང་བའི་སྐབས་དེ་ལ་ད་ཕལ་ཆེར་འཁྲིས་དེ་རང་ད་མི་ཡོད་གི་མ་རེད་བསམ་ཡ་ཅིག་འདུག་ཅིག་སྐད་འབོད་བྱེད་ཡ་དང་ཡང་ན་ཅིག་ཡང་ཁ་ཞལ་ཆེམས་གི་ཡི་གེ་བཞག་ཡ་གི་དེ་འདྲ་གི་གནས་ཚུལ་ཨེ་ཡོད་ན། ཨོ་དེ་འདྲའི་གི་གནས་ཚུལ་ཨ་ད་བར་དུ་གོ་ཡ་མི་འདུག་གནས་ཚུལ་གོ་ཡ་གཅིག་ལ་ཡ་འདི་སྔ་ལས་ནས་ནམ་རྒྱུན་ནས་ཁོ་རོགས་པ་དེ་ཚོ་ལ་ཡ་ང་ཚོ་གི་དཔེ་ཧང་སང་ཡ་གི་མི་གི་ལྟ་བུ་ནང་ལ་གནས་སྟངས་དེ་དཔེ་ཐབས་སྐྱོ་པོ་ཞེ་པོ་རེད་ཤག་དཔེ་ཧང་སང་ཡ་གི་དམ་དྲག་བྱས་བསྡད་གི་འདུག་ཁྱོད་ཚོ་རང་ལུས་མེར་སྲེག་གཏོང་བ་འདྲ་བོ་བྱས་ན་ག་ཚོད་སུ་སྤྱི་པའི་དོན་དག་ལ་ཕན་ཐོགས་ཡོད་གི་ཡོད་ན། ང་ཚོ་ལ་འདི་ཅིག་དམ་དྲག་བྱེད་ཡ་ལ་ཅིག་ལྷོད་རེ་བྱེད་ཡ་ན་དེ་ཚོ་ཕན་ཡོང་ན་ཟེར་ནས་དེ་འདྲའི་གི་རོགས་པ་ཁ་ཤས་ལ་ཡ་སྐད་ཆ་བཤད་ཤག་ཟེར་ཡ་གི་གོ་ཡ་འདུག་ལགས། ལགས་སོ། ད་དེ་བཞིན་དུ་བོད་ཀྱི་ས་ཆ་ག་ས་གང་དུ་ཅིག་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་སྐབས་སུ་ཅིག་ད་ཉེ་འཁོར་གྱི་བོད་མི་ཚོས་གདུང་སེམས་མཉམ་སྐྱེད་བྱེད་ཡ་དང་ད་ཁྱིམ་ཚང་ནང་ལ་འཚམས་འདྲི་ཕེབས་ཡ་གི་གནས་ཚུལ་མང་པོ་ཡོང་གི་ཡོད་ཙང་ད་ད་ཐེངས་དེ་འདྲ་བྱུང་གི་ཡོད་ན་མེད་ན། ཏ་རིག་15་གི་ད་ཉིན་གུང་རྒྱབ་རང་ལུས་མེར་སྲེག་གཏོང་བ་དང་ཨ་ནི་ལྟ་བུ་མི་མང་ཧང་སང་ཡ་ཕོན་ཆེན་པོ་འཛོམས་བསྡད་ཤག་ཟེར། ཁ་ཤས་ཀྱིས་ད་མོ་ཊ་ནང་ལ་ཕར་འགྲོ་ཡ་དང་ཁ་ཤས་ཀྱིས་འཕྲུལ་རྟ་ཞོན་ནས་ཕར་འགྲོ་ཡ་དེ་འདྲའི་ཧང་སང་ཡ་གི་ད་ནང་མི་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་ད་སེམས་གསོ་གི་ཆེད་དུ་ཧང་སང་ཡ་གི་མི་མང་པོ་འགྲོ་བསྡད་ཤག་ཟེར་ནས་དེ་འདྲའི་གནས་ཚུལ་འབྱོར་བྱུང་ལགས། ལགས་སོ། ད་ཁྱེད་གོང་དུ་ངོ་སྤྲོད་མདོར་བསྡུས་ཤིག་གནང་སོང་། ད་ད་ལྟ་ད་ད་རག་བར་དུ་ཁམས་རྟ་བོ་ས་ཁུལ་དུ་ད་འདིའི་སྔོན་ལ་ཡང་རང་ལུས་མེར་སྲེག་བྱེད་མཁན་གྱི་ད་མི་སྣ་གསུམ་བྱུང་བ་རེད། ད་འདི་མི་སྣ་བཞི་བ་དེ་ཆགས་ཀྱི་འདུག་དེ་ཚོ་ད་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། དང་པོ་དེ་ཚེ་དབང་ནོར་བུ་ལགས་ཀྱིས་2011་གི་སྤྱི་ཟླ་8་པའི་ཏ་རིག་15་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གྱི་ཨ་ནི་རང་ལུས་མེར་སྲེག་བཏང་གནང་བ་རེད། དེའི་རྗེས་ལ་ཡ་2011་གི་སྤྱི་ཟླ་11་གི་ཏ་རིག་3་ལ་ཡ་ཨ་ནི་དཔལ་ལྡན་ཆོས་མཚོ་ལགས་ཀྱི་ངོས་ནས་རྒྱ་གཞུང་ལ་ཡ་ངོ་རྒོལ་གྱི་ད་རང་ལུས་མེར་སྲེག་གནང་བ་རེད། དེའི་རྗེས་ལ་ཨ་ནི་དབང་ཕྱུག་སྒྲོལ་མ་ལགས་ནས་2013་གི་སྤྱི་ཟླ་6་པའི་གི་ཏ་རིག་11་། འོ་དེ་ལ་ཡ་ཨ་ནི་རང་ལུས་མེར་སྲེག་གི་འོ་འདུག་སེ་བྱས་ནས་ངོ་རྒོལ་བྱས་པ་རེད། ཨ་ནི་ད་ལྟ་འདི་ཐེངས་བཞི་པ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུས་ན་རྟ་བོ་བློ་བཟང་སྦྱིན་པ་ལགས་ཡིན། རྟ་བོ་བློ་བཟང་སྦྱིན་པ་ལགས་ནས་རེ་ཞིག་ར་ད་རུང་མུ་མཐུད་དུ་སྒུག་དང་ང་རང་ཚོ་ལས་རིམ་འདི་གི་མཇུག་ཏུ་ད་ཁ་པར་ལེན་པའི་སྐབས་སུ་ཡང་ལས་རིམ་ནང་དུ་མུ་མཐུད་དུ་ད་མཉམ་ཞུགས་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདས་པའི་བདུན་ཕྲག་གཉིས་ཙམ་གྱི་རིང་ད་ཉི་ཧོང་དུ་གནོད་འཚེ་ཕོག་མཁན་རྣམས་ལ་འཚམས་འདྲི་དང་དད་ལྡན་རྣམས་ལ་གསུང་ཆོས་དང་མང་ཚོགས་ལ་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ཐད་ནས་ད་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་གོང་ས་མཆོག་གི་ད་མཛད་འཕྲིན་གྱི་ཐད་ནས་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་ནང་དུ་རྟེན་གཞི་བྱས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ད་ཚོ་སྒོ་ལྷག་པ་ལ་གདན་འདྲེན་ཞུས་ཡོད། དང་པོ་དེ་སྐུ་ཚབ་དོན་གཅོད་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་དོན་གཅོད་ལགས་ད་ཕལ་ཆེར་བདུན་ཕྲག་གཉིས་ཙམ་གྱི་རིང་ལ་རྒྱལ་བ་རིན་པོ་ཆེ་གིས་ད་ཉི་ཧོང་གི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་རེད། ད་དེ་རིང་ལ་ཉི་མ་མཐའ་མ་དེ་རེད། ད་སྤྱི་ནས་བཤད་ན་ཐེངས་འདི་གི་རྒྱལ་བ་རིན་པོ་ཆེ་གི་ཉི་ཧོང་ནང་གི་མཛད་འཕྲིན་དེ་ག་འདྲ་ཞིག་བྱུང་སོང་། ད་ད་རེས་ནི་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་ཡ་ཆིབས་བསྒྱུར་ཐེངས་20་པ་དེ་ཆགས་པ་རེད། ཨ་ནི་དེའི་རིང་ལ་ཡ་ད་ད་རེས་ཀྱི་ཆིབས་བསྒྱུར་དེ་ཨ་ནི་ཞག་པོ་10འི་རིང་ལ་ཡ་ཞབས་སོར་འཁོད་བྱས་ཨ་ནི་ཉི་ཧོང་གི་རྒྱལ་ས་ད་ཁག་མ་འདྲ་བཞི་ལྔ་ཅིག་ལ་ཡ་ཞབས་སོར་འཁོད། ཨ་ནི་དེ་ག་རེ་ཟེར་ཆོས་དང་རིག་གཞུང་དང་འབྲེལ་བའི་གི་ད་ག་རེ་ཟེར་མཛད་འཕྲིན་ཧ་ལས་པའི་མཛད་འཕྲིན་ག་རེ་ཟེར་མཛད་འཕྲིན་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་བྱས་ད་ཅིག་མི་མང་ངོས་ནས་ཞེ་དྲག་གི་ཡིད་སྨོན་སྐྱེ་དགོས་ཀྱི་དེ་འདྲས་ཀྱི་མཛད་འཕྲིན་བྱུང་སོང་ཟེར་བྱས་དེ་ཞུ་ཡ་ཡིན། ལགས་སོ། ད་དོན་གཅོད་ལྷག་པ་ལགས་དེ་ད་ད་ཐེངས་ཀྱི་ད་ཁྱེད་གོང་དུ་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཉི་ཧོང་ནང་ཆིབས་བསྒྱུར་བསྐྱངས་ཡ་ཐེངས་20་ཐམ་པ་བ་དེ་ཆགས་ཀྱི་ཡོད་ཙང་ཐེངས་འདི་གི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་དེ་སུ་ཡིན་ན། ད་རེས་ཀྱི་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་གདན་འདྲེན་ཞུ་མཁན་དེ་ཚོ་ད་ཚོགས་པ་གསུམ་ཅིག་ཆགས་ཀྱི་ཡོད། ཚོགས་པ་གསུམ་པོ་དེ་དང་པོ་དེ་ལ་ཡ་ད་ལྟ་ཤིན་ཏོ་ཆོས་བརྒྱུད་ཚོགས་པ་ཅིག་བྱས། གཉིས་པ་དེ་ལ་ཡ་ཀྱོ་ཊོ་གྲོང་ཁྱེར་ནང་ལ་ཡོད་པའི་ཨ་ནི་གྲགས་ཅན་ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་གི་ཨ་ནི་ཚན་རིག་པའི་ཉམས་ཞིབ་སྡེ་ཚན་ཅིག་དང་ཨ་ནི་ནུབ་ཕྱོགས་ལ་ཡ་ཡོད་པའི་ད་ག་རེ་ཟེར་དགོས་རེད། དུས་རྒྱུན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཟབ་པོ་ཡོད་དེ་ངས་ ཨ་ནི་སེམས་དང་ཚེ་སྲོག་གི་ཚོགས་པ་ཁོ་རང་ཚོ་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་ཀོ་ཡ་སན་གསང་སྔགས་ཀྱི་མ་དགོན་ཆེན་པོ་དེའི་གི་གཙུག་ལག་སློབ་གྲྭ་ཆེན་པོ་ཁོ་རང་གསུམ་འདུས་པའི་ཐོག་ནས་ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་ལ་ཡ་གདན་ཞུ་ཕུལ་ཡོད་རེད། ལགས་སོ། ད་གདན་འདྲེན་ཞུ་མཁན་གྱི་གྲས་ནས་དང་པོ་དེ་ད་ཤིན་ཏོ་ཆོས་བརྒྱུད་ཚོགས་པ་དེ་གི་ད་ཐེངས་གདན་འདྲེན་ཞུ་ཡ་གི་དམིགས་ཡུལ་གཙོ་བོ་དེ་ནི་ད་2011་གི་ལོ་ལ་ཉི་ཧོང་གི་ནང་དུ་གོད་ཆག་བྱུང་མཁན་དེ་ཚོ་སེམས་གསོ་བྱེད་ཡ་གི་ཆེད་དུ་རེད་བ། ད་ཐེངས་དེ་སེམས་གསོ་བྱེད་ཡ་གི་ཆེད་དུ་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ལ་སོགས་པ་གནང་བའི་སྐབས་དེ་ལ་ད་མི་ག་ཚོད་ཅིག་འཛོམས་གི་ཡོད་ན། ད་རེས་ཀྱི་སེམས་གསོ་ཤིན་ཏོ་ཚོགས་པ་ཆོས་བརྒྱུད་ཚོགས་པ་ཁོ་རང་ཚོ་གི་ད་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་དངོས་སུ་ད་ད་རེས་ས་ཡོམ་དང་ཨ་ནི་མཚོ་རླབས་གོད་ཆག་རེད། ད་ག་ནང་བཞིན་ཨ་ནི་རྡུལ་ཕྲན་གློག་ཁང་གི་གོད་ཆག་དེ་གསུམ་གྱི་ཐོག་ལ་ཡ་ད་ག་རེ་ཟེར་གོད་ཆག་ཆེན་པོ་ཕོག་བསྡད་མཁན་གྱི་ཨ་ནི་ནང་མི་བུ་ཕྲུག་ཁྱོན་བསྡོམས་པས་མི་གྲངས་1000་ཙམ་ཅིག་ཕེབས་ཤག་དེའི་སྒང་ལ་ཡ་ཨ་ནི་སྤྱིར་བཏང་གི་ཡུལ་མི་ཨ་ནི་གྲོང་ཁྱེར་འདྲ་མི་འདྲ་ནས་ཕེབས་བསྡད་མཁན་500་བཅས་ཁྱོན་བསྡོམས་པས་མི་1500་ཙམ་ཅིག་ཕེབས་ཡོད། ལགས་སོ། ད་ཕྱི་ལོ་2011་གི་ལོ་ཉི་ཧོང་དུ་ས་ཡོམ་དང་རྒྱ་མཚོ་འཕྱུར་བ་དང་རྡུལ་ཕྲན་གློག་ཁང་ལ་སྐྱོན་ཤོར་བ་དེ་ད་སྔོན་ན་འདི་དོན་གཅོད་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ལྟ་རྒྱལ་ཁབ་དེ་རུ་མི་རྒྱུ་གཉིས་ཀ་ལ་གོད་ཆག་ཆེན་པོ་བྱུང་སྟེ་མི་མང་པོ་ཞིག་ལ་ད་རུང་ཡང་ད་སེམས་ཀྱི་ནང་དུ་དཀའ་ངལ་ཆེན་པོ་འཕྲད་བཞིན་པ་དེ་དག་ལ་དམིགས་ནས་ད་གོང་ས་མཆོག་གིས་ཕྱི་ཟླ་5་པའི་ཚེས་7་གི་ཉིན་ད་བཀའ་སློབ་ཅིག་གནང་བ་རེད། དེ་ནི་ག་ཐུང་ཐུང་ཅིག་ཚང་མ་ལ་ཞིག་འབུལ་གི་ཡིན། མགོན་པོ་ཀླུ་སྒྲུབ་ཀྱིས། ཞུམ་པས་ཕོངས་ལས་ཨ་ནི་གྲོལ་བ་ཡོང་གི་མ་རེད་ཟེར་ཅིག་ཕོངས་པ་ཟེར་ནི་ད་ཅིག་གང་ལྟར་དཀའ་ངལ་འཕྲད་བསྡད་མཁན་ཅིག་ད་བདེ་སྐྱིད་ཀྱིས་ཕོངས་བསྡད་པ་ཅིག་དེ་འདྲའི་གི་དཀའ་ངལ་དེ་ཨ་ནི་སེམས་ཞུམ་བསྡད་ན་དེ་ལས་གྲོལ་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་དུས་ཅིག་དཀའ་ངལ་འཕྲད་པའི་སྤྱིར་ང་རང་ཚོ་མིའི་མི་ཚེ་ནང་ལ་སྤོབས་པ། ཅིག་ངས་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཡང་སྒོས་ལྷག་པར་ཅན་དུ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ངས་དཀའ་ངལ་དེ་སེལ་བསམ་པ་ཅིག་སྤོབས་པ་དང་སྙིང་སྟོབས་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་ཁྱེད་རང་ཚོ་དཀའ་ངལ་འཕྲད་བསྡད་པ་ཚོ་ལ་དམིགས་བསལ་གྱི་ཁྱེད་རང་ཚོ་གདུང་སེམས་མཉམ་སྐྱེད་ཡོད། སྔས་མ་འདི་ཡི་གེ་ཚུ་ན་མིའི་དཀའ་ངལ་འཕྲད་སའི་ས་ཆ་དེ་ང་ཅིག་སླེབས་བྱས། དེ་ཡུལ་པ་ཁོ་ཚོ་དཀའ་ངལ་འཕྲད་དེ་ངས་ཚུར་ང་ཐུག་ཁོ་ཚོས་མིག་ཆུ་བཏང་འདུག་ང་རས་མིག་ཆུ་རུ་བྱས་སོང་། སེམས་ཤ་སྐྱོ་སོང་། དེ་དུས་ངས་ལབ་རྒྱུ་བྱུང་། ཨ་ནི་སེམས་ཤུགས་ཆག་ནས་སེམས་ཁྲལ་བྱས་བསྡད་ན་ཨ་ནི་ཕན་གྱི་མ་རེད། ཡག་པོ་ཡོད་མ་རེད། ཨ་ནི་སེམས་ཀྱི་མ་སྐྱིད་པ་ཞེ་པོ་བྱས་བསྡད་ན་ཨ་ནི་སོ་སོའི་ད་ཅིག་གི་དཀའ་ངལ་གོད་ཆག་ཆེན་པོ་བྱུང་བསྡད་པ་འདི་སྒང་ལ་སྣོན་པའི་བཟོ་ཆགས་ཀྱི་ཡོད་རེད། ད་དཀའ་ངལ་འཕྲད་པ་གོད་ཆག་ཞེ་པོ་བྱུང་བ་ཡིན་དུས་ཙང་ནས་ལྷག་པར་དུ་ཡང་སེམས་ཤུགས་སྐྱེད་ནས་དཀའ་ངལ་དེ་སེལ་ཡག་ཅིག་སོ་སོ་སེམས་ཤུགས་སྐྱེད་ནས་བྱས་པ་ཡིན་ན་གལ་ཆེན་པོ་རེད་ཟེར་དུས་ལབ་རྒྱུ་བྱུང་། I often telling people in different part of the world when I give talk, I often, you see, mentioned German people, Japanese people as an example during Second World War. Immense suffering, immense destruction. However, these two nations rebuilt from ashes of war destruction. So, later, these two nations, economically, I think, as far as democracy is concerned, so politically, I think become very stable, very strong. So all this achieved with self-confidence. The immense suffering, immense destruction translate willpower, determination, and based on optimism, look forward. So now, various level, community level, family level, even individual level, some tragic things happen that demoralize and lost hope. That's the real failure. So, in spite of that sort of difficulties, tragedy, that difficult tragedy must translate into more determination, willpower, like that. ད་གོང་ས་མཆོག་གིས་གོང་གི་ད་དབྱིན་སྐད་ཀྱི་ནང་དུ་གསུངས་པའི་ནང་དོན་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ད་འཛམ་གླིང་དམག་ཆེན་གཉིས་པའི་སྐབས་འཇར་མན་དང་ཉི་ཧོང་གཉིས་ལ་ད་བརྗོད་པར་དཀའ་བའི་དམག་འཐབ་ནང་གཏོར་བཤིག་ཕོག་ཡོད་པ་དང་། འོན་ཀྱང་རྒྱལ་ཁབ་འདི་གཉིས་ཀྱི་མི་མང་པོ་ཞིག་གིས་ད་གཏོར་སྐྱོན་གྱི་ཐལ་རྡུལ་གྱི་ནང་ནས་རྒྱལ་ཁབ་དེ་བསྐྱར་སྐྲུན་བྱས་པའི་སྐོར་ངོས་རང་འཛམ་གླིང་གི་ས་ཕྱོགས་གང་སར་སྐྱོད་སྐབས་བརྗོད་པ་ཡིན། དེར་བརྟེན་རྒྱལ་ཁབ་འདི་གཉིས་ཀྱི་མི་མང་ནས་རྗེས་སུ་རིམ་པས་མང་གཙོ་དང་དཔལ་འབྱོར། ཆབ་སྲིད་སོགས་ཀྱི་ཐད་སྟོབས་ཤུགས་ཆེན་པོར་གྱུར་ཐུབ་པ་བྱུང་ཡོད། གྲུབ་འབྲས་འདི་དག་ཚང་མ་རང་ཉིད་ལ་བློ་སྟོབས་དང་གདེང་ཚོད་ཡོད་པར་བརྟེན། གཏོར་བཤིག་འདི་ལྟ་བུ་ཞིག་ཕོག་ཀྱང་བསྐྱར་སྐྲུན་ལེགས་པོ་ཐུབ་ཡོད་པ་དཔེ་མཚོན་དུ་བཟུང་ནས། ཁྱོད་ཚོས་སེམས་མ་ཞུམ་པར་སྙིང་སྟོབས་བསྐྱེད་དགོས་ཞེས་བཀའ་སློབ་སྩལ་ཡོད་པ་རེད། ད་དེ་བཞིན་དུ་ཡང་སྐུ་ངོ་དོན་གཅོད་ལགས། ད་སྐུ་ངོ་དོན་གཅོད་ལྷག་པ་ལ་མཚོན་ན་ཕྱི་ལོ་1984་ལོ་ནས་2001་བར་དུ་ཉི་ཧོང་གི་དོན་གཅོད་གནང་བ་དང་། དེ་ནས་ཡང་ད་རག་བར་དུ་2007་ནས་ད་རག་བར་དུ་ད་ཉི་ཧོང་གི་དོན་གཅོད་རེད། ད་མི་འགྱངས་བར་ཨོ་སི་ཀྲེ་ལི་ཡ་ལ་ཕེབས་ནས་ཨོ་སི་ཀྲེ་ལི་ཡ་གི་དོན་གཅོད་གནང་གི་ཡོད་རེད། ད་འདིའི་རིང་ལ་རྒྱལ་བ་རིན་པོ་ཆེ་ད་འཇར་པན་གྱི་ནང་ལ་ཐེངས་མང་པོ་ཅིག་ཕེབས་ཡོད་ཙང་། ད་ད་ཐེངས་རྒྱལ་བ་རིན་པོ་ཆེ་གིས་ད་ཉི་ཧོང་གི་ནང་དུ་གསུང་ཆོས་གནང་བའི་སྐབས་སུ་ཅིག་སྔོན་མ་དང་མ་འདྲ་བ་ག་རེ་ག་རེ་ཅིག་མཐོང་ཡོད་ན། ད་སྔོན་མ་དང་མ་འདྲ་བ་ད་ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཐེངས་20་བྱས། ཨ་ནི་ང་རང་ད་ལྟ་དེ་དོན་གཅོད་ཀྱི་ད་ག་རེ་ཟེར་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་ཞུས་པ་ནས་བྱས་བྱས་ད་ཐེངས་11་པ་དེ་ཆགས་ཀྱི་འདུག་དེའི་རིང་ལ་ཡ་ད་ག་རེ་ཟེར་རེད། དེ་སྔ་སྔོན་ལ་ཡིན་ན་ད་ཆིབས་བསྒྱུར་འདྲ་མི་འདྲ་གནང་ཡོད་རེད། ཨ་ནི་ད་ནང་བཞིན་དུ་བ་ལ་ཡ་ད་མི་དང་མི་ཚོགས་པ་འདྲ་མི་འདྲ་ཆོས་ལུགས་འདྲ་མི་འདྲ་དུ་བ་དང་འབྲེལ་བ་ཞེ་པོ་བྱུང་བ་རེད། ཡིན་ན་ཡང་ད་རེས་ཀྱི་ཆིབས་བསྒྱུར་འདིའི་ཐོག་ལ་ཡ་ཨ་ནི་ཀོ་ཡ་སན་ཞེས་བྱ་གསང་སྔགས་ཀྱི་མ་དགོན་འདི་བྱས། ཨ་ནི་ད་ག་ནང་བཞིན་ཀྱོ་ཏོ་གྲོང་ཁྱེར་ནང་ལ་ཡ་ཨ་ནི་ཉི་ཧོང་ནང་ལ་ཡ་གསང་སྔགས་ཀྱི་བསྟན་པ་དར་སྤེལ་ཞུ་མཁན་ཁོ་བོ་ད་ཤི་ལགས་ཞུ་མཁན་ཁོ་རང་གིས་ཐོག་མ་ཨ་ནི་ལོ་1200་ཙམ་གོང་ལ་ཡ་སློབ་གཉེར་ཁང་ཅིག་བཙུགས་ཡོད་པ་འདྲ། ཀྱོ་ཏོ་གྲོང་ཁྱེར་ནང་། དེའི་ཨ་ནི་དུས་ཚོད་རིམ་འགྱུར་ནང་ལ་ཡ་གཙུག་ལག་སློབ་གྲྭའི་ངོ་བོ་ལ་བསྒྱུར་བྱས། ད་ད་ལྟ་ཀྱོ་ཏོ་གྲོང་ཁྱེར་གྱི་གཡས་གཡོན་དུ་བ་ཅིག་ལ་ཡ་ཤུ་ཅིན་གཙུག་ལག་སློབ་གྲྭ་ཟེར་བྱས། དེའི་གཙོ་བོ་དེ་སློབ་གཉེར་དེ་གསང་སྔགས་དང་དེ་འདྲས་ཀྱི་སློབ་གཉེར་གནང་ཡག་ས་དེ་འདྲས་ཅིག་རེད་ཤག་དེའི་གི་ད་རེས་གསང་སྔགས་སློབ་གཉེར་ཁང་འདིའི་གི་གཙུག་ལག་སློབ་གྲྭའི་གི་འགན་འཁུར་བཞེས་མཁན་རེད། ད་ག་ནང་བཞིན་སློབ་ཕྲུག་ཟུར་པ་རེད། ད་ག་ནང་བཞིན་ད་ལྟ་སློབ་ཕྲུག་ཟུར་པ་མང་པོ་ཞེ་པོ་ཅིག་ད་ཉི་ཧོང་སྤྱི་ཚོགས་ནང་ལ་ཡ་ལས་རིམ་འདྲ་མི་འདྲ་དགོན་སྡེ་ཁག་འདྲ་མི་འདྲ་ཅིག་ནང་ལ་ཡ་མཁན་པོའི་ལས་གནས་བཞེས་བསྡད་མཁན་རེད། འདི་བྱས་བྱས་ཁོ་རང་ཚོ་དེ་གི་དེ་ཧ་རུབ་ཧ་རུབ་བྱས་བྱས་ད་རེས་སྒྲིག་འཛུགས་བཟོས་བྱས། སྐྱབས་མགོན་རིན་པོ་ཆེ་ཨ་ནི་གཙུག་ལག་སློབ་གྲྭ་དེ་ལ་ཡ་གདན་དྲངས་པ་རེད། དེ་ལ་གདན་དྲངས་བྱས་ད་ཀྱང་མི་ཕལ་ཆེར་600་700་ཅིག་ལ་ཡ་ཨ་ནི་བསྟན་པ་སྤྱི་དང་ཨ་ནི་ལྷག་པར་དུ་ད་བོད་ཀྱི་གསང་སྔགས་བསྟན་པ་ཨ་ནི་དར་རིམ་གྱི་ལོ་རྒྱུས་དང་ཨ་ནི་ཉི་ཧོང་རེད། ད་ནང་བཞིན་ཕྱི་རྒྱལ་ཁག་ཏུ་རེད། གསང་སྔགས་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མ་རེད་ཟེར་མཁན་གྱི་དེ་འདྲས་ཀྱི་ཡང་བསམ་ཚུལ་འཁྱེར་བསྡད་མཁན་རིགས་ཅིག་ཡོད། ད་འདི་ཚོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལོ་རྒྱུས་འཕེལ་རིམ་དང་འབྲེལ་བ་བྱས་ཨ་ནི་རྦད་དེ་རྒྱུ་མཚན་ལྡན་པའི་གསལ་བཤད་དུ་མ་སོང་ཞེ་དྲག་གི་ནན་པོ་བཀའ་གནང་སོང་ཟེར་བྱས་བྱས་བྱས། ཨ་ནི་དེའི་ཚོགས་ཞུགས་ད་ལྟ་མི་600་700་དེ་གྱད་དེ་དགོན་སྡེ་ཁག་གི་བླ་མ་འདུག་ད་ནང་བཞིན་གྱི་སློབ་གཉེར་ཁང་དང་ཨ་ནི་སྤྱི་ཚོགས་ཀྱི་མི་འདྲ་མི་འདྲ་ཕེབས་ཤག་ཁོ་རང་ཚོ་དོ་སྣང་ཡོད་མཁན་དེ་གྱད་དེ་མང་ཆེ་རེད། ཨ་ནི་ཁོ་རང་ཚོ་དེ་གྱད་ཚང་མ་ལོ་ཡ་ཞེ་དྲག་གི་དེ་ལ་ཡ་དགའ་ཚོར་ཆེན་པོ་དང་ཡིད་སྨོན་ཆེན་པོ་དང་ད་ག་རེ་ཟེར་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱི་ཨ་ནི་རྦད་དེ་བཀའ་སློབ་ཟབ་མོ་ཅིག་ཕེབས་སོང་ཟེར་བྱས་གང་ག་ལོ་ཁོ་མོས་པ་ཆེན་པོ་གནང་སོང་། ད་ག་ནང་བཞིན་ད་ལྟ་དེ་ཀོ་ཡ་སན་ཟེར་བྱས་ད་གསང་སྔགས་ཀྱི་མ་དགོན་གཙོ་བོ་དེ་ཆགས་འདུག་བ། ཁོ་བོ་ད་ཤི་ལགས་ཀྱིས་ཕྱག་བཏབ་པའི་གི་མ་དགོན་གཙོ་བོ་དེའི་གི་གཙུག་ལག་སློབ་གྲྭ་ཆེན་པོ་དེའི་གི་ད་སྐྱབས་མགོན་རིན་པོ་ཆེ་ད་རེས་ཐེངས་གཉིས་པ་དེ་གདན་ཞུ་ཕུལ་བ་རེད། ཐེངས་དང་པོ་དེ་2011་ལོ་ལ་ཡ་རྡོ་དབྱིངས་ཀྱི་བཀའ་དབང་ཅིག་ཁོ་རང་ཚོས་སྐྱབས་འཇུག་ཞུས་པ་རེད། ད་ད་རེས་ཐེངས་འདིའི་ཐོག་ལ་ཡ་ཨ་ནི་རྣམ་སྣང་མངོན་བྱང་གི་བཀའ་དབང་ཅིག་སྐྱབས་འཇུག་ཞུས། དེའི་གི་གོང་རོལ་ལ་ཡ་སྔོན་འགྲོའི་གསུང་ཆོས་དང་ཨ་ནི་རྗེས་ལ་ཡ་ཨ་ནི་མི་མང་ལ་ཡ་སྤྱིར་བཏང་གི་ཆོས་འབྲེལ་བཀའ་སློབ་དེ་འདྲ་ཞུས་བྱས་བྱས་བྱས་གང་ལྟར་མ་ལྟར་གཙུག་ལག་སློབ་གྲྭ་དེའི་གི་ཚོགས་ཁང་དེའི་ནང་མི་1200་ཞིག་ཤོང་གི་འདུག་དེའི་གི་རིང་ལ་ག་རེ་ཟེར་གང་ག་ལོག་གི་ཞེ་དྲག་གི་དད་མོས་ཆེན་པོ་དང་ཡིད་ངོམ་ཆེན་པོ་བྱས་བྱས་ཨ་ནི་གསན་བཞེས་གནང་སོང་། ཨ་ནི་དེའི་རྗེས་ལ་ཡ་དྲི་བ་ཕུལ་བ་དང་དེ་ཚོ་བྱས་བྱས་གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཉི་ཧོང་ནང་ལོགས་ལ་ཡ་ད་སངས་རྒྱས་བསྟན་པ་སྤྱི་དང་ ཨེ་ནི་གསང་སྔགས་ཀྱི་བསྟན་པ། ལྷག་པར་དུ་བོད་ཀྱི་གསང་སྔགས་ཀྱི་བསྟན་པ་འདིའི་ཐོག་ལ་ཡང་གོ་རྟོགས་དང་མ་སོང་རྒྱ་ཆེན་པོ་ཅིག་བྱུང་སོང་ཞེས་བྱས་འདི་ཞུས་ཆོག་གི་འདུག་བསམ་གྱི་འདུག་ལགས་སོ། ད་སྐུ་ངོ་དོན་གཅོད་ལགས་གསུངས་པ་དང་ད་རྒྱལ་བ་རིན་པོ་ཆེ་གིས་ད་ཉི་ཧོང་གི་ནང་དུ་གསང་སྔགས་ཀྱི་སྐོར་ནས་ད་ཡང་གསུང་བཤད་གནང་བ་དང་དེ་གི་སྐོར་གྱི་ཚན་པ་ཐུང་ཐུང་ཞིག་ཡང་ང་ཚང་མ་ལ་ཞིག་འབུལ་གི་ཡིན། གསང་སྔགས་ད་དགོན་པ་འདིའི་ནང་ལོགས་ལ་ཡ། དོན་གཅོད་ལགས། ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་གི་ཚན་པ་ཐུང་ཐུང་ཅིག་གྲ་སྒྲིག་བྱས་ཡོད། དེ་ནས་དང་པོ་དེ་ང་རང་ཚོ་མུ་མཐུད་དུ་བགྲོ་གླེང་མ་བྱས་པའི་སྔོན་ལ་ད་རྒྱལ་བ་རིན་པོ་ཆེ་གི་དེའི་སྐབས་སློབ་གྲྭ་ཆེན་མོ་དེ་གི་ནང་དུ་སྩལ་བའི་བཀའ་སློབ་ཟེར་ཚན་པ་ཟིག་ཅིག་ཚང་མ་ལ་ཞིག་འབུལ་གི་ཡིན། ད་བོད་ལ་ཡ་ཐོག་མ་ཡིན་ད་ནང་ཆོས་ཕ་གིའི་ད་ག་ཟེར་རེད། ཕ་གིའི་རྩ་འཛུགས་རུ་ད་གནང་མཁན་དེ། བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་རྩ་འཛུགས་གནང་མཁན་དེ་མཁན་ཆེན་ཞི་འཚོ་རེད། ཞི་འཚོ་ཡབ་སྲས། ཨ་ནི་སློབ་དཔོན་རིན་པོ་ཆེ་ཡོད་རེད། སློབ་དཔོན་རིན་པོ་ཆེ་དེ་འདྲས་ཀྱི་ད་ཞི་འཚོས་ཕ་གིའི་བསྟན་པ་ཨ་ནི་ཕ་གིའི་རྒྱ་ཆེར་སྤེལ་བ་གནང་བའི་སྐབས་ལ་ཡ་ཅིག་ཨ་ནི་མི་དང་མི་མིན་གྱི་འགལ་རྐྱེན་མི་མཐུན་པའི་ཕྱོགས་སེལ་ཡ་དེ་གཙོ་བོ་འགན་བཞེས་ཤག་ཕྱིར་ད་ང་ཚོ་ནམ་རྒྱུན་ཡིན་ན་བོད་ཀྱི་ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་ནས་མཁན་སློབ་ཆོས་གསུམ་ཟེར་ནས་བོད་ཀྱི་གཙུག་ལག་ཁང་མང་པོ་ལ་ཡ་མཁན་སློབ་ཆོས་གསུམ་གྱི་རི་མོ་དེ་ད་དར་སྲོལ་ཆེན་པོ་ཞིག་ཡོད་རེད། ད་མཁན་ཆེན་ཞི་བ་འཚོ་ཁོ་རང་རང་འདི་གའི་དུས་ཞག་དེ་རེད། དགེ་སློང་འདུལ་བ་འཛིན་པ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་བསྙེན་པར་རྫོགས་པའི་ད་དགེ་སློང་འདུལ་བ་འཛིན་པ་བྱས། ད་འདིའི་ཐོག་ལ་ཁོང་གིས་ད་དབུ་མ་རྒྱན་དེ་ཚོའི་ནང་ལོགས་ལ་བྱང་ཆུབ་སེམས་སྐོར་གཙོ་བོ་ད་སྟོང་ཉིད་སྐོར་གསུང་གི་ཡོད་རེད། ཡིན་ནའི་ད་བྱང་ཆུབ་སེམས་སྐོར་དེ་ཚོ་གསུང་ཡོང་གི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཀྱི་ཐེག་ཆེན་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ཅིག་ལམ་འདི་དེ་ཁོང་ཉམས་བཞེས་གནང་གི་ཡོད་རེད། དེའི་ཐོག་ལ་བསྟན་འགྱུར་ནང་ལ་ཡང་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་དེ་ཁོ་ན་ཉིད་ཀྱི་རབ་བྱེད་ཟེར་ཅིག་ཟེར་ཞིག་འདུག་བ། ད་དེ་གསང་སྔགས་བླ་མེད་སྐོར་རེད་ཤག་བྱས་ཙང་ཁོང་གསང་སྔགས་བླ་མེད་ཀྱི་ཉམས་བཞེས་གནང་མཁན་ཅིག་མཁས་པ་ཅིག་ཆགས་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡ་ད་མཁན་ཆེན་ཞི་བ་འཚོས་ད་སངས་རྒྱས་པའི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཇི་མ་ཇི་བཞིན་ཅིག་བོད་ཀྱི་སྲོལ་བཏོད་པ་གནང་ནས། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་བཤད་ཡ་ལ་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་ནས་སྟན་ཐོག་གཅིག་ལ་འདི་གསུམ་ཆར་ལ་ཉམས་ལེན་བྱེད་ཡ་ཅིག་བཤད་ཀྱི་ཡོད། ད་སྡོམ་པ་ལ་ཆ་བཞག་ནས། འདུལ་བའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་ནས། སྡོམ་པ་གསུམ་ལྡན་ཟེར་ཡ་དེ་ད་འདུག་སེ་ང་ཚོས་ད་ཉིན་རེ་བཤད་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས། འདས་པའི་ལོ་ད་སྟོང་ཕྲག་ལྷག་གི་རིང་ལ་ཡ། གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཚད་ལྡན་ཅིག་གི་དབང་དུ་བྱས་པ་ཡིན་ན། འོ་ད་གསུམ་ལྡན་རིག་པ་འཛིན་པ་ཟེར་ཡ་དེ་བྱེད་ཀྱི་ཡོད་རེད། ད་དཔེར་ན་ང་ཆ་བཞག་ན་འདི། འདུལ་བ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་གྱི་ད་འདུལ་བ། ད་ཉམས་ལེན་བྱེད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ། ད་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ། ཨ་ནི་བྱང་ཆུབ་སེམས་ད་ཉམས་ལེན་བྱེད་ཡ་གཙོ་བོ་བྱེད་བསྡད་ཀྱི་ཡོད། དེའི་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཐོག་ནས་བྱེད་བསྡད་ཀྱི་ཡོད། ད་དེའི་ཐོག་ལ་ཡ་ཨ་ནི་གསང་སྔགས་ཀྱི་ད་སྒོམ་བཟླས། ཅིག་ལྷ་ཡི་རྣལ་འབྱོར་ཕལ་ཆེར་མི་འདྲ་བ་དྲུག་ཅིག་ཉིན་ལྟར་ཞིག་ད་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས། དེ་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཡ་ཅིག་ད་ང་ཚོས་གོང་དུ་བསྟན་ནོ་གི་རྒྱལ་བ་རིན་པོ་ཆེ་གི་ཉི་ཧོང་གི་ནང་གི་ཆིབས་བསྒྱུར་དང་མཛད་འཕྲིན་སྐོར་གྱི་བརྙན་འཕྲིན་ཚང་མ་ནི་ད་བོད་ཀྱི་དྲ་བརྙན་ཟེར་བ་ད་བོད་གཞུང་གི་དྲ་བརྙན་དེ་ལས་མར་ཕབ་ལེན་བྱས་ཏེ་ད་དེ་རིང་ཚང་མ་ལ་སྤྱན་འབུལ་ཞུ་གི་ཡོད། ནི་གོང་ས་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་ནས་ད་དོན་གཅོད་ལྷག་པ་ལ་ད་ད་རུང་འདི་ད་ཐེངས་རྒྱལ་བ་རིན་པོ་ཆེ་གི་ཉི་ཧོང་གི་ནང་དུ་གསུང་ཆོས་གནང་བ་དང་དེ་ནས་མང་ཚོགས་ལ་བཀའ་སློབ་སྩལ་བ་གཅིག་པོ་མ་ཡིན་པར་དེའི་ཞོར་ནས་ཡང་དཔེར་ན་ཅིག་ཀོ་རི་ཡ་ནས་ཡོང་མཁན་གྱི་ད་དད་ལྡན་མང་པོ་ལ་ལོགས་སུ་མཇལ་འཕྲད་གནང་བ། དེ་བཞིན་དུ་ཡང་རྒྱ་མི་མང་པོ་ལ་མཇལ་འཕྲད་གནང་བ་དང་སོག་པོ་མང་པོ་ད་ལ་སོགས་ཡང་ཞོར་ནས་མཇལ་འཕྲད་མང་པོ་ཞིག་བྱུང་ཡོད་ས་རེད་བ། རྩ་བའི་ཁོ་ན་ཟིག་གི་ཚང་མ་ལོ་ད་རེས་ཀྱི་ཨ་ནི་དཔེ་དེ་ད་ག་རེ་ཟེར་གསུང་ཆོས་དང་དེ་ཚོ་དང་སྟབས་བསྟུན་བྱས་ཨ་ནི་ ག་རེ་ཟེར་སོག་པོ་ཁག་ཅིག་ཕེབས་འདུག་ད་ནང་བཞིན་ཐེ་ཝན་ནས་ཨ་ནི་དད་ལྡན་ཁག་ཅིག་བྱས། ཀོ་རི་ཡ་བྱས། ཨ་ནི་ཐོག་མར་བྱས་ན་འདུག་བེ་ཏི་ནམ་དུ་བ་ནས་ཡ་ཕེབས་ཡ་གི་རིགས་འཆར་གཞི་ཡོད་དེ། ཡིན་ན་བེ་ཏི་ནམ་ལ་ཡ་ད་བར་ལམ་ཅིག་ལ་ཡ་ཁོ་རང་ཚོ་ལུང་པའི་ནང་བླ་མ་སྐུ་བགྲེས་པ་ཅིག་འདས་གྲོངས་གྱུར་བྱས། ཨ་ནི་དེ་འདྲས་རྐྱེན་བྱས་བྱས་ད་རེས་ཕེབས་ཐུབ་མ་སོང་། ཨ་ནི་དེའི་སྒང་ལ་ཡ་ད་ཉི་ཧོང་ནང་ལ་བཞུགས་བསྡད་མཁན་གྱི་རྒྱ་རིགས་ཁག་ཅིག་བྱས། ཨ་ནི་ཐེ་ཝན་དང་ཨ་ནི་སྐམ་ས་ཆེན་པོ་ནས་ཕེབས་བསྡད་མཁན་གྱི་རྒྱ་མི་ཁག་ཅིག་བྱས་བྱས་ཨ་ནི་མང་པོ་ཞིག་ཕེབས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་ལ་ཡང་ཟུར་དུ་ཅིག་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དང་དེ་འདྲ་བྱས་བྱས་མཇལ་ཁ་དེ་འདྲའི་ཐོག་ལ་ཡ་ཨ་ནི་བཀའ་སློབ་ཚོ་ཕེབས་པ་དེ་འདྲ་བྱུང་སོང་། རེད། ད་དམིགས་བསལ་གྱི་དེ་ལྷོ་ཁོ་རི་ཡ་ནས་ཕེབས་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཕར་ལྷོ་ཁོ་རི་ཡ་ནས་གདན་འདྲེན་ཞུ་བའི་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གིས་དེ་ད་ཉི་ཧོང་ནི་ད་འཛམ་གླིང་གི་སྟེང་གི་ནང་པའི་རྒྱལ་ཁབ་ད་ཉག་གཅིག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཕེབས་ཐུབ་ཡ་གི་རྒྱལ་ཁབ་དེ་གཅིག་པུ་ཡིན་ཟེར་ནས། ད་ད་རུང་ནང་པའི་རྒྱལ་ཁབ་གཞན་དག་དེ་ལ་ཅིག་ཕེབས་མི་ཐུབ་པ་དེ་བློ་ཕམ་ཡོད་པ་གསུངས་འདུག་བ། ད་དེ་ག་རེ་ཟེར་རེད། ནང་པའི་རྒྱལ་ཁབ་ནང་ནས་ད་ག་རེ་ཟེར་རེད། ཉི་ཧོང་དང་ད་སོག་ཡུལ་ཙམ་ལ་ཡ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ད་ཞབས་སོར་འཁོད་ཐུབ་ཡོད་རེད། ཨ་ནི་ཐའི་ལེན་སོགས་ལ་ཕྱིན་པ་ཡིན་ན་དེ་སྔ་སྔོན་ལ་ཐེངས་ཁ་ཤས་ཕེབས་ཐུབ་ཡོད་རེད། ད་བར་ལམ་ཅིག་ནས་ཨ་ནི་ཡང་རྒྱལ་ཁབ་དེ་གཉིས་བར་ལ་ཡ་དཔལ་འབྱོར་གྱི་འབྲེལ་བའི་གནས་སྟངས་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་པ་རེད། དེ་འདྲ་སོང་ཙང་ད་ག་རེ་ཟེར་རེད། ད་དཔེར་ན་ཀོ་རི་ཡ་ལ་ཆ་བཞག་པ་རེད། ཐའེ་ཝན་ལ་ཆ་བཞག་ན། ཐའེ་ཝན་ལ་ཡ་དེ་སྔ་སྔོན་ལ་ཚར་ཁ་ཤས་ཕེབས་ཡོད་རེད། ཡང་བར་ལམ་ཅིག་ནས་ཡང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཕེབས་མ་ཐུབ་པ་དང་། ཀོ་རི་ཡ་ལ་ད་ད་ལྟ་བར་དུ་ཁྱོན་ནས་ཕེབས་ཐུབ་ཡོད་མ་རེད། ཡིན་ན་ཡང་ཀོ་རི་ཡ་ནང་གི་ནང་པའི་གི་སྒྲིག་འཛུགས། ནང་པའི་གི་ད་ག་རེ་ཟེར་རེད། ནང་པ་ཚོའི་ངོས་ནས་ཨ་ནི་ད་རེ་འདུན་དུ་མ་སོང་ཤུགས་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་ཀྱི་གནད་དོན་དེ་ཤུགས་ཆེ་དེ་ཆེ་དྲགས་ནས་ཨ་ནི་དེའི་བར་ལ་བྱང་ཀོ་རི་ཡ་དང་རྒྱ་ནག་དེ་འདྲ་ཨ་ནི་ཀོ་རི་ཡ་གསུམ་གྱི་དེའི་གནད་དོན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་ཡ་གི་གནད་དོན་དེ་ཆགས་པ་རེད་དེ། ཡིན་ན་ཡང་ད་ལུང་པ་ཁོ་རང་ཚོ་ལུང་པའི་ནང་ཕེབས་མ་ཐུབ་ན་ཡང་ཁྱིམ་མཚེས་རྒྱལ་ཁབ་ད་ཉི་ཧོང་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་བར་ལམ་ཅིག་ནས་ལོ་རྟག་པར་ཕེབས་ཐུབ་དགོས་པ་རེད། ཨ་ནི་ལོ་གཅིག་ཡིན་ན་ཚར་གཉིས་ཙམ་འདྲ་ཕེབས་པ་བྱུང་བ་རེད། དེ་འདྲ་སོང་ཙང་དེ་འདྲའི་དུས་ཚོད་དང་སྟབས་བསྟུན་བྱས་ཨ་ནི་དེ་ནས་ཉི་ཧོང་ནང་ཚུར་ད་ལྟ་བར་དུ་ཀོ་རི་ཡ་ནས་ཆ་བཞག་ན་ཧ་ལམ་དེ་ནས་བར་ལོ་དྲུག་བདུན་མུ་མཐུད་ནས་ཕེབས་ཡོད། ད་ག་ནང་བཞིན་ཐའེ་ཝན། ད་ག་ནང་བཞིན་ཨ་ནི་ག་རེ་ཟེར་སོག་ཡུལ་དང་དུ་བ་ནས་ཕེབས་ཡོད་རེད། ལགས་སོ། ད་འོང་འདི་གོང་དུ་གསུངས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ད་ཐེངས་གདན་འདྲེན་ཞུ་མཁན་ནང་གི་ཚོགས་པ་གཅིག་ནི་ད་སེམས་དང་སྲོག་གི་ཚོགས་པ་ཟེར་བ་དེ་རེད། ད་ཐེངས་ད་འཇར་པན་གི་ནང་ད་ཉི་ཧོང་གི་ནང་ད་ཐེངས་དང་པོར་ཅིག་སེམས་དང་སྲོག་གི་ཚོགས་འདུ་འདི་བགྲོ་གླེང་ཚོགས་འདུ་ཚོགས་པ་ཡིན་ཙང་ཅིག་འདི་ལ་ད་སློབ་གྲྭ་རྩ་འཛུགས་བྱ་མཁན་གི་སློབ་གྲྭ་ཡིན་ན་འདྲ། ཡང་དེའི་གི་ནང་དུ་མཉམ་ཞུགས་བྱེད་མཁན་དེ་ཚོ་ཅིག་ཚོར་སྣང་ག་འདྲ་ཅིག་བྱུང་ཡོད་ན། ད་ད་ལྟ་བར་ལམ་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་རེད། ནང་ཆོས་ཀྱི་ཚན་རིག་དང་ཨ་ནི་རིག་གསར་གྱི་ཚན་རིག་བར་ལ་ཡ་ད་ག་རེ་ཟེར་བགྲོ་གླེང་བསམ་ཚུལ་སྦྱང་བཤད་བྱེད་ཡ་གི་དེ་འདྲའི་ཐོག་ལ་ཡ་ཐུགས་ཁུར་ཆེ་བཞེས་གནང་བྱས་ད་ལོ་30་གོང་ལ་ཡ་ད་ལྟ་བར་དུ་མུ་མཐུད་གནང་བཞུགས་རེད། ཨ་ནི་ད་ཉི་ཧོང་ནང་ལ་ཆ་བཞག་པ་འདྲ་ཡིན་ན་ད་ལྟ་བར་དུ་ཚར་གསུམ་བཞི་ཅིག་དེ་འདྲས་གནང་བ་རེད། ད་ད་རེས་ཀྱི་ཨ་ནི་ཀྱོ་ཊོ་གྲོང་ཁྱེར་ནང་ལ་ཡ་ཨ་ནི་ཚན་རིག་ཚོགས་འདུ་དེའི་ཐོག་ལ་ཡ་ག་རེ་ཟེར་རེད། ཀྱོ་ཊོ་གྲོང་ཁྱེར་ཁོ་རང་གི་ནང་ལ་ཡ་ད་མཐོ་རིམ་སློབ་གྲྭ་གྲགས་ཅན་ཀྱོ་ཊོ་ཡུ་ནི་ཝར་སི་ཊི་ཟེར་བྱས་དེའི་ནང་ལ་ཡ་ཚན་རིག་གི་ཉམས་ཞིབ་སྡེ་ཚན་གཅིག་དང་། ཨ་ནི་དུས་རྒྱུན་དུ་ཨ་ནི་དཔེ་དེ་སྐྱབས་མགོན་རིན་པོ་ཆེ་དང་འདྲིས་གཤིབ་ཆེན་པོ་ཨ་ནི་རྒྱུན་འདྲིས་ཆེན་པོ་ཡོད་དེ་ངས་དེ་འདྲས་ཀྱི་ཨ་ནི་སེམས་དང་ཚེ་སྲོག་གི་ཚོགས་པ་ཁོ་རང་ཚོ་ཟུང་འབྲེལ་ཐོག་ནས་ཨ་ནི་ད་རེས་ཚོགས་འདུ་དེ་བསྐྱངས་རེད། ཚོགས་འདུ་འདིའི་ཐོག་ལ་ཡ་ད་ཚོགས་ཞུགས་གནང་མཁན་དེ་ཉི་ཧོང་ནང་གི་ཨ་ནི་ཚན་རིག་གྲགས་ཅན་ཁག་ཅིག་བྱས། ཨ་ནི་ཨ་མི་རི་ཀ་གཙོ་བོར་གྱུར་པའི་ཨ་ནི་ཡུ་རོབ་དང་དུ་བ་གི་ཚན་རིག་གྲགས་ཅན་ཁག་ཅིག་བྱས། དེ་འདྲས་ཀྱི་ཚན་རིག་པ་ཚོ་ལྷན་འཛོམས་གནང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ག་རེ་ཟེར་ཚོགས་འདུ་དེའི་ནང་ཨ་ནི་དེའི་ཐོག་ལ་ཡ་བར་དུ་ཕར་བསམ་ཚུལ་སྦྱང་བཤད་བྱེད་ཡ་དང་ག་རེ་ཟེར་ནང་པའི་ཚན་རིག་དང་རིག་གསར་གྱི་ཚན་རིག་བར་ལ་ཡ་ག་རེ་ཟེར་བསམ་ཚུལ་སྦྱང་བཤད་བྱེད་ཡ་གི་ད་རེས་གྲོས་བསྡུར་ལུགས་པོ་བྱུང་བ་དེ་ད་ཐེངས་དང་པོ་ཆགས་ཀྱི་འདུག་ཟེར་བྱས་འདི་ཞུ་ཡ་དང་། ཨ་ནི་ད་རེས་འདི་གི་རྐྱེན་བྱས་བྱས་ད་ག་རེ་ཟེར་དོན་དུ་ཉི་ཧོང་ནང་ལོགས་ལ་ཡ་ཨ་ནི་ཚན་རིག་པ་མང་པོའི་ནང་ལོགས་ལ་ཡ་ཤུགས་རྐྱེན་བཟང་པོ་དང་དོ་སྣང་གསར་པ་སླེབས་ཡ་དང་། ཨ་ནི་རིམ་པ་རིམ་པས་ཀྱི་ཨ་ནི་ཉི་ཧོང་ཙམ་མ་ཡིན་པའི་ཨེ་ཤ་ཡ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཡ་ག་རེ་ཟེར་རེད་ཚན་རིག་པ་ཚོ་དོན་གཉེར་ཡོང་ཡ་གི་འདི་འདྲས་ཀྱི་ད་དམིགས་ཡུལ་དེ་མ་སོང་གཅིག་རེད། དེ་དམིགས་ཡུལ་འདི་ཨ་ནི་དཔེ་དེ་ག་རེ་ཟེར་ཆབ་སྲིད་དགོས་མཁོ་བསྐང་ཡ་སོགས་དེ་རྩ་བ་ཉིད་ནས་ཡོད་མ་རེད། ད་འདིའི་ནང་ལོགས་ལ་ཡ་འགྲོ་བ་མི་སྤྱི་ལ་ཡ་ཕན་བདེ་སྒྲུབ་ཡ་གི་དམིགས་ཡུལ་ཞིག་བཟུང་ འདིའི་གྲུབ་དོན་བཟང་པོ་འདི་འབྱུང་འགྱུར་བོད་མི་སྤྱི་ལ་ཡ་ད་ཕན་བདེ་སྒྲུབ་ཡ་དང་འབྲེལ་ཐབས་ཅིག་དེ་འདྲས་ཀྱི་དགོངས་གཞི་བཟང་པོ་ཅིག་བཞེས་པའི་ཐོག་ནས་ལས་འགུལ་འདི་གི་ད་དང་དུ་ལེན་བྱས་འདི་འདྲ་གནང་དགོས་པ་དེའི་ཐོག་ལ་ག་རེ་ཟེར་དགོས་རེད། ཉི་ཧོང་ནང་ལོགས་ལ་ཡ་ད་ནུབ་ཕྱོགས་རྒྱལ་ཁབ་ནང་བཞིན་རིམ་པས་རིམ་པས་ཀྱི་ད་དང་ལེན་དུ་མ་སོང་ན་དོ་སྣང་དུ་མ་སོང་ན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་དུས་ཞུ་བ་ཡིན། ལགས་སོ། དོན་གཅོད་ལགས་པ་ལ་ཁྱེད་གོང་དུ་གསུངས་པ་ནང་བཞིན་གྱི་ད་ཆབ་སྲིད་ཀྱི་སྐོར་ནས་བཤད་ན་ད་ད་ཐེངས་རྒྱལ་བ་རིན་པོ་ཆེ་ཉི་ཧོང་གི་ནང་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་འདི་ལ་ཉི་ཧོང་རྒྱལ་ཁབ་ནང་འདྲ་གི་ས་གནས་ཀྱི་ཅིག་ཆབ་སྲིད་འགོ་ཁྲིད་ཚོ་མཇལ་འཕྲད་གནང་ཡ་བྱུང་ཡོད་ན། ཆབ་སྲིད་འགོ་ཁྲིད་ད་རེས་ཀྱི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་འདི་དཔེ་ཆོས་དང་རིག་གཞུང་ཁོ་ནའི་ཆེད་དུ་ཕེབས་པ་རེད། ཆབ་སྲིད་དང་ཆབ་སྲིད་མཁན་རེད། གཞུང་འབྲེལ་མི་སྣ་རེད། དེ་འདྲས་ཀྱི་མཇལ་འཕྲད་ཀྱི་རིགས་ལས་རིམ་ནང་ལ་ཡང་ཁྱོན་མེད་ཟེར་བྱས་བྱས་ཚིག་ཐག་བཅད་ནས་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་ནས་ཁ་པར་ཅིག་ལེན་གི་ཡིན། ང་རང་ཚོ་ག་རེ་མི་ན་ལི་ནས་ཅིག་གི་ཁ་པར་བཏང་ནས་ཡོང་གི་འདུག་ང་རང་ཚོ་དེ་དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཧེ་ལོ། ཁ་བ། ཨོ་གསུང་གནང་ན། ལོ་བཀྲ་ཤིས་བདེ་ལེགས། ང་གི་བསམ་ཚུལ་ཡིན་གསུང་ཡས་དེ་ག་རེ་རེད། སྐད་ཆ་ཞུ་ཡས་དེ་ག་རེ་ཟེར་ན། པ་ཨོ་གི་ནང་ལ་ད་ལྟ་མི་ག་རེ་ཟེར་མདང་ཁ་ཉིན་ཚེས་པ་15་ཏ་རིག་15་ཉིན་མོ་དེ་མི་མེ་སར་བརྒྱབ་པའི་དེ་གི་ལོ་རྒྱུས་ཀྱི་ཐོག་ལ་ཉམས་མྱོང་གི་ངས་གི་ལོ་རྒྱུས་གཞན་དག་ཅིག་སྒང་ལ་ག་རེ་ཐོན་ཡོད་ཟེར་ན། མི་129་ང་ཚོ་བོད་པའི་གི་རང་བཙན་གྱི་ཐོག་ལ་ཨ་ནི་མེ་སྲེག་བཏང་བ་དེ་གི་ཨ་ནི་ང་ཚོ་གི་པ་ཨོ་གི་རྡོ་རིང་གི་མདུན་ལ་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ཡོད་པ་གི་ནང་གི་འགྲེམས་སྟོན་གྱི་སྡེ་པ་ཆགས་ཀྱི་འདུག་དེ་འགྲེམས་སྟོན་གྱི་སྡེ་པ་དེ་ག་རེ་ཟེར་བ་ཟེར་ན། ཨ་ནི་ག་ས་གར་སྟོན་གྱི་ཡོད་རེད། དེ་སོང་ཙང་ད་ད་ལོ་ང་ཚོ་ང་ཀུ་ལུ་མ་ན་ལི་རྒྱུད་ལ་བསྡད་མཁན་གྱི་མི་རིགས་ཅིག་ཡིན། དེ་སོང་ཙང་ཀུ་ལུ་མ་ན་ལི་རྒྱུད་བསྡད་མཁན་རེད། རྡ་རམ་ས་ལ་ལ་འགྲེམས་སྟོན་སྟོན་གྱི་ཡོད་རེད། ཨ་ནི་དེ་མ་ཚད་པའི་གི་ད་ངས་གི་བསམ་བློ་ག་རེ་འཁོར་གྱི་ཡོད་ཟེར་ན། ད་ལྟ་ང་ཚོ་གི་ཨ་ནི་ཕྱི་གི་རྒྱལ་ཁབ་ལ་ལྷག་ང་ཚོ་གི་ཨ་ནི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་མི་རིགས། གར་ཞ་ཁུ་ནུ་སྤི་ཏི་ཟངས་དཀར། ཨ་ནི་ད་ག་འདྲ་བོ་རྒྱ་གར་ཁམས་པ་ཁུ་ཤི་ཁམས་པ། ཨ་ནི་ཟེར་མཁན་གྱི་མི་རིགས་ཀྱི་ད་འདྲ་གི་མི་རིགས་མང་པོ་ཅིག་ང་ཚོ་བོད་མིའི་ནང་ལ་ནང་པའི་གི་ནང་ལ་ང་ནི་དངོས་གནས་དྲང་གནས་དཔེ་མ་ཚད་ང་ཚོ་ནང་པའི་གི་ཨ་ནི་རྒྱལ་བ་གཞན་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གི་སློབ་སྦྱོང་རེད། ག་ས་ག་གི་ཐོག་ལ་ང་ཚོ་གི་ཨ་ནི་མཐུན་རྐྱེན་རོགས་རམ། ང་ཚོ་སྐྱབས་བཅོལ་ཡིན་བསྡད་པས་ན་ང་ཚོ་མཐུན་རྐྱེན་རོགས་རམ་གང་བྱས་པའི་དཔེ་ཤུགས་ཆེན་པོ་ཞེ་དྲག་ཅིག་གནང་བསྡད་ཡོད་རེད། ཨ་ནི་ཡིན་ནའང་ད་ཁོང་ཚོའི་གི་ཐོག་ལ་དེ་ཚོ་ཉམས་མྱོང་ཅིག་ཡོད་མ་རེད། དེ་སོང་ཙང་ཉམས་མྱོང་རག་ཡས་ཀྱི་ཆེད་དུ་ལ་ཨ་ནི་དེའི་གི་འགྲེམས་སྟོན་ཁང་དེ་རེད། ཨ་ནི་ཡན་ལག་ཅིག་ཀུ་ལུ་མ་ན་ལི་རྒྱུད་ལ་བཙུགས་ཐུབ་པ་བྱུང་ན་དཔེ་མ་སྲིད་ཡག་པོ་འདུག་དེ་མིན་པ་ན་ཀུ་ལུ་དེ་ཤ་རི་གི་ནང་ལ་བཙུགས་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེའི་གི་ཐོག་ལ་འབྲེལ་བ་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོ་གོ་སྒྲིག་བྱ་མཁན་དེ་ཚོ་ཕལ་ཆེར་ཆོས་བཤད་ཡ་དེ་ཚང་མ་གོ་ཡོད་ཀྱི་རེད། ད་ང་རང་ཚོ་རྒྱ་གར་རྡ་རམ་ས་ལ་ནས་དེ་རྟའུ་བློ་བཟང་སྦྱིན་པ་ལགས་ད་ལྟ་ཐུག་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་རང་ཚོ་དོན་གཅོད་ལྷག་པ་ལ་ད་ཐེངས་རྒྱལ་བ་རིན་པོ་ཆེ་གིས་ད་ཉི་ཧོང་གི་ནང་ད་དེ་འདྲ་ནས་གསུང་བཤད་གནང་ཡ་དང་གསུང་ཆོས་གནང་བའི་སྐབས་སུ་ཅིག་བོད་ནང་གི་རང་ལུས་མེར་སྲེག་གི་སྐོར་ནས་དྲི་བ་བཏང་མཁན་ཚོ་བྱུང་ཡོད་ན། རང་ལུས་མེར་སྲེག་བཏང་མཁན་དང་དེ་འདྲའི་ཐོག་ལ་ཡ་ད་དེ་རིང་ཚེས་པ་18་ཞོགས་པ་དེ་ཨ་ནི་ཐེ་ཝན་བྱས་ཧོང་ཀོང་བྱས་ཨ་ནི་རྒྱ་རིགས་ཉི་ཧོང་ནང་ལ་བཞུགས་བསྡད་མཁན་རྒྱ་རིགས་ཁག་ཅིག་ལ་མཇལ་ཁ་ཅིག་གནང་སོང་། མཇལ་ཁ་དེའི་སྐབས་ལ་ཡ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་གནང་བཀའ་སློབ་གནང་བའི་རྗེས་ལ་ཡ་ཨ་ནི་དྲི་བ་ཕུལ་མཁན་ནང་ལོགས་ལ་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ལ་དྲི་བ་ཕུལ་མཁན་དེ་འདྲ་བྱུང་སོང་། དེའི་སྐབས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་ག་རེ་གནང་སོང་ན། ཨ་ནི་རང་ལུས་མེར་སྲེག་གཏོང་མཁན་འདི་ཚོ་ཨ་ནི་བོད་མི་འདི་ཚོ་སྙིང་སྟོབས་ཧ་ལས་པའི་སྙིང་སྟོབས་ཆེན་པོ་རེད། ལགས་སོ། ཁོང་ཚོའི་གི་སོ་སོའི་གི་རྩ་ཆེའི་སྲོག་བློས་བཏང་དེ་གི་ཨ་ནི་དཔེ་དེ་རྒྱ་ནག་མི་རིགས་ཀྱི་མི་སྒེར་གཅིག་ལ་མི་སུ་གཅིག་ལ་ཡ་ཨ་ནི་དོ་ཕོག་འགྲོ་ཡ་དང་གནོད་སྐྱོན་འགྲོ་ཡ་དེ་འདྲ་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ལགས་སོ། དོན་གཅོད་ལགས། ད་ང་ཚོ་དུས་ཚོད་མི་འདུག་ད་ལྟ་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་ཉི་ཧོང་གི་ནང་གི་སྐུ་ཚབ་དོན་གཅོད་ཚོ་སྒོ་ལྷག་པ་ལ་ཡིན། ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཀའ་བློན་ཁྲི་ཟུར་སྡེ་དགེ་བ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས།